ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཅུང་ད་ར་ལ་ཡོད་པའི་རྫོང་སར་བཤད་གྲྭ་ལ་ཡོད། ད་ལྟ་བཤད་གྲྭ་འདི་ཕྱག་བཏབ་ནས་ལོ་ངོ་20་ཙམ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རིང་དེ་མཁན་ཆེན་ནོར་བུ་ཚེ་རིང་ལགས་སུ་ང་ཚོའི་བཤད་གྲྭ་དེ་ག་དུས་ཕྱག་བཏབ་ཡོད་མེད། ད་ནང་བཞིན་བཤད་གྲྭ་འདིའི་ནང་དུ་དགེ་འདུན་པ་ཙམ་མ་ཡིན་པར་མི་སྐྱ་ཚོ་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ག་རེ་ག་རེ་ཡོད་མེད་སོགས་ཀྱི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོའི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་དུ་རྫོང་སར་བཤད་གྲྭ་ཡི་མཁན་ཆེན་ནོར་བུ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ང་ཚོའི་མཁན་ཆེན་ལགས་སུ་རྫོང་སར་བཤད་གྲྭ་གི་བྱུང་རིམ་དང་ད་ནང་བཞིན་བསླབ་པ་སློབ་གཉེར་གྱི་གོ་སྐབས་ག་རེ་ཡོད་མེད་སོགས་ཀྱི་ཐོག་ལ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་མཁན་ཆེན་ལགས་ང་ཚོ་ལེ་ཚན་ནང་ཕེབས་པར་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ད་ལྟ་བཤད་གྲྭ་ནང་ལོགས་ལ་བསླབ་པ་སློབ་གཉེར་སྒང་ལ་དྲི་བ་མ་བཀོད་སྔོན་ལ་དང་པོ་མཁན་ཆེན་ལགས་ཀྱིས་ད་ལྟ་བཤད་གྲྭ་གི་ག་དུས་ཕྱག་བཏབ་ཡོད་མེད་དེ་གི་བྱུང་རིམ་མདོ་ཙམ་ངོ་སྤྲོད་ཅིག་གནང་རོགས་ཞུ། བྱུང་རིམ། ད་བྱུང་རིམ་གསལ་པོ་ཅིག་གང་ཤེས་མ་རེད་ད། བྱུང་རིམ་དེ་ད་སྤྱིར་བཏང་བྱས་ན་ད་རྫོང་སར་བཤད་གྲྭ་དེ་ཕ་ཡུལ་ཁམས་སྡེ་དགེ་སྨད་ཤོད་ཀྱི་ཕྱོགས་ལ་དེ་ནས་སྔོན་མ་ནས་འཇམ་དབྱངས་མཁྱེན་བརྩེ་དེ་ནས་ཆོས་ཀྱི་བློ་གྲོས་སྐབས་ལ། དེ་གོང་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་སྐབས་ལ་ཡང་དེ་ནས་གཙུག་ལག་ཁང་ཆུང་ཆུང་ཅིག་རིགས་གསུམ་སྤྲུལ་པའི་གཙུག་ལག་ཁང་ཟེར་མཁན་ཅིག་བཞེངས་ནས་དེ་ནང་ལ་ཡང་དེ་ནས་སྐུ་ཕྲེང་གཉིས་པ་སྐབས་ལ་དངོས་སུ་ཁམས་བཞི་བཤད་གྲྭ་རྫོང་སར་ཁམས་བཞི་བཤད་གྲྭ་ཟེར་མཁན་དེ་དབུ་ཚུགས། དེ་ནས་དེའི་རྗེས་ལ་ཡང་ད་བཤད་གྲྭ་དེ་ད་བོད་ཁྱོན་ཡོངས་ལ་དེ་ནང་ནས་ཕར་ཁམས་ཀྱི་ཕྱོགས་ལ་བཤད་གྲྭ་སྐད་གྲགས་ཆེན་པོ་འདྲ་ཞིག་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་རེད་འདུག་ལ། དེ་ནས་དེའི་རྗེས་ལ་ཡང་དེ་ནས་དུས་འགྱུར་བྱུང་། དུས་འགྱུར་བྱུང་ནས་ད་ང་ཚོ་ཕྱིས་སུ་འཇམ་དབྱངས་མཁྱེན་བརྩེ་སྐུ་ཕྲེང་གསུམ་པ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་མཆོག་གིས་དེ་ནས་ད་ང་ཚོ་བཙན་བྱོལ་གྱི་ནང་ལ་རྫོང་སར་བཤད་གྲྭ་སླར་གསོ་བྱེད་དགོས་ཀྱི་འདུག་ཟེར་ནས་དེ་གི་དགོངས་པ་དེ་བཞེས། དེ་ནས་ད་བླ་མ་རྒན་པ་ཚོ་ལ་བཀའ་འདྲི་གནང་དུས་སྐབས་ལ་ད་དེ་ག་འདྲ་སེ་བྱེད་དགོས་རེད་ཟེར་དུས་སྐབས་ལ་ད་དེ་ལ་གཙོ་བོ་ཆེ་བ་དེ་དེ་ནས་ད་བཤད་གྲྭ་མ་རྒྱུན་མཐུད་མཁན་གྱི་སྔོན་མ་གི་རྫོང་སར་བཤད་གྲྭ་གི་མཁན་པོ་རྙིང་པ་དེ་འདྲས་ད་ལྟ་བོད་ལ་ཁ་ཤས་ཁ་ཤས་ད་ཡོད་ཀྱི་རེད། དེ་ཚོ་ཐམས་ཅད་ལ་འབྲེལ་བ་བཟོ་ནས་ཨ་ནི་ད་སླར་གསོ་བྱེད་དགོས་ཀྱི་རེད་ཟེར་ནས་དེ་ནས་བླ་མ་རྒན་པ་རྣམ་པ་དེ་འདྲས་སེ་བཀའ་གནང་། དེ་གནང་བ་ལ་བརྟེན་ནས་དེ་ནས་མར་བོད་ལ་འབྲེལ་བ་བྱས། ང་ཚོ་དེ་དུས་སྐབས་ལ་ད་ངས་ཏན་ཏན་ལོ་རྒྱུས་ངས་ཞེ་དྲག་ནམ་རྒྱུན་ནས་ང་ལོ་རྒྱུས་ལ་ཧ་ཅང་གི་འདྲིས་པོ་དེ་འདྲ་མེད། ཏོག་ཙམ་རྒྱང་རིང་པོ་ཡིན། ལོ་རྒྱུས་ལ་ལོ་རྒྱུས་ཤེས་དགོས་ཀྱི་ཡོད་པ་དེ་ངས་ཧ་གོ་གི་ཡོད། དེ་ཡིན་ན་ང་རང་ལོ་རྒྱུས་ཀྱི་ཐོག་ལ་དམིགས་བསལ་གྱི་དགའ་ཞེན་འདྲ་བོ་དང་དབྱིངས་འདྲ་བོ་ཞེ་དྲག་མེད། དེ་ཡིན་དུས་སྐབས་ལ་ངས་ལོ་རྒྱུས་རོབ་ཙམ་ཅིག་མ་གཏོགས་ཞིབ་ཆ་ཡང་ཏོག་ཙམ་ཧེ་བག་འདྲ་བོ་འགྲོ་ན་ཡང་དེ་དགོངས་འགལ་མེད་པ་ཞུ་ཟེར་དང་པོ་ནས་ངས་ཞུ་བཞག་གི་ཡིན་རེད་བ་ལ། དེ་ནས་དེ་བྱས་འོང་དུས་སྐབས་ལ་སྐབས་དེ་དུས་སྐབས་ལ་ད་བོད་ཕྱི་ནང་གཉིས་ཀྱི་ཐོག་ལ་ཏོག་ཙམ་ཡི་གེ་གི་ཐོག་ནས་ཕར་ཚུར་འབྲེལ་བ་བྱེད་ཆོག་ཡ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་བོད་ལ་འབྲེལ་བ་བྱས་འོང་དུས་སྐབས་ལ་ད་ལྟ་ང་ཚོ་ད་གཞན་ལ་བཤད་ཚར་རེད། ང་ཚོ་གི་རྩ་བའི་བླ་མ་དེ་ནས་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་དེ་ནས་བོད་ལ་ཡ་ད་ལྟ་དངོས་སུ་ཞལ་བཞུགས། བཙོན་ཁང་ནང་ལ་ལོ་རིང་པོ་ཚུད་ཡོད་ས་རེད། བཙོན་ཁང་ནང་ལོ་20་ཧ་ལྷག་ཙམ་ཅིག་ཚུད། དེ་ནས་ཚུར་དོན་ཚར་ཚར་འདྲ་ཅིག་རེད། དེ་འདྲ་ཅིག་སྐབས་ལ་དེ་ནས་ད་ཁོང་རང་གི་བླ་མ་ཡོད་ན་མེད་ན་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སྐུ་ཕྲེང་གཉིས་པ་དེ་རེད། ད་དེ་གི་ཡང་སྲིད་རིན་པོ་ཆེ་གིས་ང་རྒྱ་གར་ལ་ཤོག་ཟེར་གི་ཡོད་དུས་སྐབས་ལ། དེ་ནས་ད་ང་ག་འདྲ་ཆགས་ན་ད་ཚེ་སྨད་ལ་ག་འདྲ་ཞིག་བྱུང་ནའང་ད་ང་ཅིག་མ་བཙལ་ཐབས་མེད་རེད་ལབ་ནས་དེ་ནས་གོམ་པ་བརྒྱབ་ནས་ཟླ་བ་མང་པོ་གི་རིང་ལ་གོམ་པ་རྐྱང་རྐྱང་བརྒྱབ་ནས་དེ་ནས་ནེ་པཱལ་ལ་ནེ་པཱལ་འབྱོར། ནེ་པཱལ་ནས་དེ་ནས་དེ་དུས་སྐབས་ལ་ཡང་སྲིད་རིན་པོ་ཆེ་འབྲས་ལྗོངས་ཀྱི་ཕྱོགས་ལ་བཞུགས་ཡོད་ས་རེད། ཁོང་དེ་ནས་འབྲས་ལྗོངས་ཀྱི་ཕྱོགས་ལ་ད་ཁོ་གོམ་པ་བརྒྱབ་ག་འདྲ་སེ་ཕེབས་ཡོད་ན་ཕེབས་འདུག་དེ་ཁོང་རྣམ་པ་གཉིས་ཕ་ནས་འབྲས་ལྗོངས་ཀྱི་ཕྱོགས་ནས་དང་པོ་ཞལ་མཇལ་བ་རེད། ཞལ་མཇལ་ནས་ད་ལྟ་འབྲས་ལྗོངས་དང་པོ་རྫོང་སར་བཤད་གྲྭ་དེ་དང་པོ་གཅིག་གི་འགོ་བཙུགས་ས་འདྲ་དེ་འབྲས་ལྗོངས་ཀྱི་ཕྱོགས་དེ་བ་གཅིག་ལ་བཙུགས་ཡོད་ས་རེད། ཕལ་ཆེར་83་ལོ་ཡས་མས་ཙམ་ཅིག་ལ་འཁེལ་དགོས་རེད། དེ་ནས་དེ་ནང་ལ་ལོ་གཉིས་ཙམ་ཅིག་ཕ་ནང་ལ་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གིས་དཔེ་ཁྲིད་གནང་། དང་པོ་མི་མང་པོ་ཡོད་ས་མ་རེད། དང་པོ་མི་ཕལ་ཆེར་དྲུག་བདུན་ཙམ་ཅིག་ག་ཚོད་ཡོད་ན་སློབ་མ་དེ་འདྲ་ཅིག་ལ་འགོ་བཙུགས་ནས་དེ་ནས་དཔེ་ཁྲིད་འདྲ་གནང་། དཔེ་ཁྲིད་གནང་དེ་བཟུང་དུས་སྐབས་ལ་དེ་ནས་85་ལོ་ཕལ་ཆེར་རེད། དེ་ནས་བི་རི་ལ་ཚུར་སྤོར། བི་རི་ལ་ཚུར་སྤོར། ད་ལྟ་ང་ཚོ་ད་ལྟ་འབྲི་གཡག་པ་ཟེར་གི་འདུག་ལ། དེ་བི་རི་རྙིང་པ། བ་རི་རྙིང་པ་ཟེར་རྒྱུ་མ་རེད། རྫོང་སར་བཤད་གྲྭ་རྙིང་པ། དེ་གི་ད་ལྟ་འབྲི་གཡག་པ་ཡོད་ས་དེ་ན་དེ་ནས་ཚུར་སྤོས་ནས། དེ་ནས་ད་དེ་ན་ལ་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གིས་སློབ་མ་བསྐྱངས། དེ་ནས་ལོ་མང་པོ་གི་རིང་ད། 2000། འདི་ན་མར་སྤོས་ནས། སྤོ་དེ་2002་ལ་སྤོ་རེད་པོ། དེ་བར་དུ་ད་བེ་རི་ལ་བསྡད་རེད། བཤད་གྲྭ་དེ། དེ་ནས་དེའི་སྐབས་ལ་མཁན་རིན་པོ་ཆེ་གིས་ད་སློབ་མ་དཔེ་མང་པོ་དེའི་སྐབས་ལ་སླེབས་པའི་སྐབས་རེད། བོད་ནས་ཚུར་མི་མང་པོ་དཔེ་སླེབས་པའི་སྐབས་རེད། ད་ང་ཚོ་ནས་93་ལོ་དེ་ནས་འགོ་བཙུགས་ཏེ། དེ་ནས་ལོ་རེ་རེ་ལ་ཡ་བཤད་གྲྭ་ནང་སློབ་གཉེར་བྱེད་མཁན་བོད་རང་ནས་ཡོང་མཁན་ལ་ཡ། དེ་ནས་སློབ་མ་བརྒྱ་ཕྲག་བརྒལ་བ་དེ་འདྲ་ཡོད་རེད། ལོ་རེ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 ་ལ་ཡོང་དགོས་རེད། ད་དེ་འདྲ་དེ་འདྲ་བྱེད་དུས་སྐབས་ལ་དེ་ནས་ཡང་ན་དེ་ས་ཆ་རྒྱ་ཆུང་ཆུང་རེད། མཐུན་རྐྱེན་དེ་དུས་སྐབས་ལ་དེ་སྐྱོ་བོ་རེད། དེ་ནས་ད་འགྲིག་གི་མི་འདུག་དགོངས་ནས་དེ་ནས་མཁན་རིན་པོ་ཆེ་གིས་ལོ་ཁ་ཤས་ལ་བཤད་གྲྭ་འགན་ཆ་ཚང་དེ་ངས་ལེན་གི་ཡིན། ཨ་ནི་ད་ཡང་སྲིད་རིན་པོ་ཆེ་ལ་ཡ་དེ་ནས་ཁོང་རང་རྣམ་པ་གཉིས་བཀའ་མོལ་གནང་ནས་ད་ལོ་ཁ་ཤས་ཅིག་ལ་ངས་བཤད་གྲྭ་ད་དགོས་འདྲ་དེ་དགོས་འདྲ་དེ་ཆ་ཚང་ངས་ལེན་གི་ཡིན། ཨ་ནི་ད་བཤད་གྲྭ་དེ་རྒྱ་སྐྱེད་གཏང་དགོས་ཀྱི་འདུག་ཟེར་ནས་དེ་ནས་ས་ཆ་ཡར་མར་ལྟ་དུས་སྐབས་ལ་དེ་ནས་འདི་བཤད་གྲྭ་ད་ལྟ་བཤད་གྲྭ་ཡོད་ས་ས་ཆ་འདི་ན་ལ་དེ་དུས་སྐབས་ལ་ས་ཆ་འདི་མང་ཆེ་ས་སྟོང་པ་འདྲ་བོ་ཅིག་རེད་འདུག་སྐབས་དེ་དུས་སྐབས་ང་ཚོ་ས་སློང་བྱེད་དུས་སྐབས་ལ་ང་ཚོ་དེ་ཡོང་ནས་གོང་མ་རིན་པོ་ཆེ་གདན་འདྲེན་ཞུས། དེ་ནས་འདི་ན་ས་སློང་བྱེད་དེ་ཚོ་བཟོ་དུས་སྐབས་ལ་དེ་མང་ཆེ་ས་ས་སྟོང་རེད། དེ་དུས་སྐབས་ལ་ག་གང་ཅིག་ཡོད་མ་རེད། འདི་ན་འདྲ་གཞིས་ཆགས་ཀྱི་ས་རེད། གཞིས་ཆགས་ཀྱི་ས་གི་ཐོག་ལ་རྩྭ་འདྲ་འཐུ་གི་ཡོད་རེད་མ་གཏོགས་གཞན་ལས་ཀ་བྱེད་ཡོད་མ་རེད། མང་ཆེ་ས་སྟོང་རེད། དེ་དུས་སྐབས་ལ་དེ་ས་སློང་དེ་2002་ཀྱི་ལོ་ལ་ཆ་ཚང་འདྲ་ཅིག་གྲུབ། 2004་གི་ལོ་ལ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གདན་འདྲེན་ཞུས་ནས་ལྷ་ཁང་སྒོ་འབྱེད་གནང་། རྟེན་དང་བརྟེན་པ་བཅས་པ་ཅིག་ཆ་ཚང་བ་འདྲ་ཅིག་གྲུབ་རེད། དེ་ནས་2006་གི་ལོ་ལ། 2006་གི་ལོ་ལ་ཕལ་ཆེར་རེད། རབ་གནས་གནང་། རབ་གནས་ཀྱི་མཛད་སྒོ་གནང་། 2008་ཀྱི་ལོ་ལ། དེ་ནས་ལོ་འབྲས་གོང་མ་རིན་པོ་ཆེ་གདན་འདྲེན་ཞུས། 2006་གི་ལོ་ལ་ད་ལྟ་རབ་གནས་ཚོགས་དུས་གོང་མ་རིན་པོ་ཆེ་གདན་འདྲེན་ཞུས་ནས་རབ་གནས་ཅིག་ཚོགས་རེད། དེ་ནས་2008་ཀྱི་ལོ་ལ་ཆ་ཚང་འདྲ་བོ་ཅིག་ལེགས་གྲུབ་བྱུང་ནས་དེ་ནས་མཁན་རིན་པོ་ཆེ་དེ་དུས་སྙུང་གཞི་ལྗིད་པོ་ཆགས་བསྡད་ཡོད་རེད། ད་ཆ་ཚང་འདྲ་བོ་ཅིག་ལེགས་གྲུབ་བྱུང་སྟེ་དེ་ནས་2008་ཀྱི་ལོ་ལ་ང་ཚོ་དེ་གོང་མ་རིན་པོ་ཆེ་སྐུ་འཁོར་ཡོངས་རྫོགས་དེ་གདན་འདྲེན་ཞུས་ནས་ཨ་ན་ལོ་འབྲས་ལྷོ་གཞིས་གནང་རེད། ལོ་འབྲས་ལྷོ་གཞིས་གནང་ནས་ལོ་འབྲས་ལྷོ་གཞིས་དེ་ནས་གྲུབ་པ་དང་མཉམ་དུ་དེ་ནས་མཁན་རིན་པོ་ཆེ་དེ་དུས་སྐབས་ལ་ཕོ་བྲང་ཁོང་རའི་ད་ལྟ་གཟིམ་ཆུང་རྒྱ་ལོ་ལ་ཆུང་ཆུང་ཞིག་འདུག་པ་ལ། དེ་ནང་ལ་ཡ་དེ་ནས་དགོངས་པ་གཤེགས། དེ་ནས་ལོ་འབྲས་ཚར་བ་དང་མཉམ་དུ་ད་ཅིག་ཁོ་འབྲས་བཞག་པ་ནང་བཞིན་རེད། འདི་རྟེན་དང་བརྟེན་པ་བཅས་པ་ཆ་ཚང་གྲོལ་ཚར། ནས་ལོ་འབྲས་དེ་ཡང་ཆ་ཚང་གྲོལ་ཚར་དུས་སྐབས་ལ་དེ་ནས་ཁོང་ཕར་ཞིང་གཤེགས་སོང་རེད། 2008་ཀྱི་ལོ་ལ་རེད། ད་དེ་འདྲ་འདྲ་བྱེད་དུས་ཀྱི་ད་ལྟ་བར་དུ་ད་བཤད་གྲྭ་དེ་འདྲའི་འདྲ་བོ་ཅིག་ཤོག་ཤོག་གི་ལོ་རྒྱུས་འདྲ་བོ་བྱས་ན་ད་འདི་ཙམ་བྱས་ན་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ལགས་སོ། དེ་ནས་བཤད་གྲྭ་འདི་ད་ལྟ་ཆགས་ཐུབ་ནས་ད་ལོ་20་ཙམ་འགྲོ་གི་འདུག་དེ་འདྲ་མ་སོང་ཙང་ཨ་ནི་བཤད་གྲྭ་དེ་ནི་དགེ་འདུན་པ་ཚོ་གི་བསླབ་པ་སློབ་གཉེར་གནང་སྟངས་དང་ཨ་ནི་ཁོང་ཚོ་གི་ད་ལྟ་སློབ་གཉེར་ལོ་ག་ཚོད་དུས་ཡུན་ལོ་ག་ཚོད་ཙམ་གནང་དགོས་མིན་ཨ་ནི་ཡང་ཕྱག་འཁྱེར་ག་རེ་ག་རེ་ངོས་འཛིན་ག་རེ་ག་རེ་གནང་དགོས་མིན་དེ་ཅིག་གསུངས་དང་། ལགས་སོ་ལགས། ལགས་སོ་ལགས། ད་འདི་སློབ་ཚན་གཏན་ལ་ཕབ་ཡ་འདྲ་དེ་93་གི་ལོ་ལ་ང་ཚོ་སྲད་པ་ཚ་ལ་ཡ་དེ་ནས་ཚོགས་འབུམ་དང་སྐུ་འབུམ་དེ་འདྲས་གསོག་སྒྲུབ་གནང་། དེ་དུས་སྐབས་ལ་ཡང་སྲིད་རིན་པོ་ཆེ་དང་མཁན་རིན་པོ་ཆེ་ཁོང་རྣམ་པ་གཉིས་ཀ་ཡོད་རེད། དེ་ནས་ང་ཚོ་སློབ་ཚན་གཏན་འབེབས་བཟོས། སྒྲིག་ལམ་འདྲ་བོ་སྒྲིག་གཞི་འདྲ་བོ་ག་ལ་གང་འཚམ་གཏན་འབེབས་བཟོས་ནས་དེ་དུས་སྐབས་ལ་ཡི་གེ་ཐོག་བྲིས། དེ་འདྲས་བཟོས་པ་རེད། ད་ད་ལྟ་གི་བར་དུ་རྩ་བའི་ཆ་ནས་དེ་ནས་སློབ་ཚན་གྱི་སྒྲོམ་གཞི་འདྲ་བོ་དེ་དེ་རང་བསྡད་ཡོད་རེད། དེའི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་འགྱུར་བ་འགྲོ་ཡོད་རེད། འགྱུར་བ་མང་པོ་ཞིག་འགྲོ་ཡོད་རེད། ད་དེ་དུས་སློབ་ཚན་གྱི་སྒྲིག་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། དེ་དུས་སྐབས་ལ་ལོ་དགུ་གི་སློབ་ཚན་འདྲ་བོ་ཞིག་བསྒྲིགས་ཡོད་རེད། དེ་སྔ་མ་ངས་དོ་སི་བལྟས་ན་ཕལ་ཆེར་ཝཱ་ར་ཎ་སི་ལ་དེ་འདྲ་ཅིག་ཡོད་ས་རེད། དེ་གི་ཚུར་ག་རེ་ཟེར་དགོས། དེ་ནས་ཚུར་འདྲ་བཟོ་འདྲ་བོ། དེ་ནས་ཚུར་ལ་དཔེ་འདྲ་ཞིག་བལྟས་ནས་བསྒྲིགས་ཡོད་ས་རེད། དེ་ནས་དབུ་མ་ལོ་བཞི། དེ་གི་ཕལ་ཆེར་འཛིན་གྲྭ་10་པ་དང་12་ཀྱི་ལག་ཤེས་དང་ཚད་མཉམ་པ་ཡིན་ཟེར་ནས། ད་ལྟ་མ་དྷྱ་མ་ཀ་ཟེར་དབུ་མ་གི་ལག་ཤེས་ཟེར་མཁན་ཞིག་ཐུག་པ་རེད། དེ་ནས་ལོ་གསུམ་ལ་ད་ལྟ་བསྟན་བཅོས་ཀྱི་ལག་ཤེས་དེ་ཐུག་པ་རེད། དེ་ནས་ལོ་གཉིས་ལ་སློབ་དཔོན་གྱི་ལག་ཤེས་དེ་བྱེད་དུས་སྐབས་ལ་ལོ་དགུ་གི་སློབ་ཚན་འདྲ་བོ་ཞིག་དེ་འདྲ་བྱས་ནས་བསྒྲིགས་ཡོད་རེད། ད་དེ་སྔ་མ་ཕལ་ཆེར་ཝཱ་ར་ཎ་སི་དེ་འདྲའི་འགྲོ་སྟངས་ཡོད་ས་རེད། དེ་ནས་ཚུར་ཕལ་ཆེར་བཤུས་ཡིན་ས་རེད་བསམ་སོང་། དེ་དུས་ང་ཆུང་ཆུང་རེད། ཅིག་ག་འདྲ་སེ་ཁོང་རྣམ་པ་དཔེ་ག་བ་བལྟས་ཡོད་མེད་དང་ག་འདྲ་བྱས་ཡོད་མེད་ངས་ཏན་ཏན་ཅིག་ཧ་གོ་མེད་དེ། ད་ལྟ་དོ་སི་ཕར་བསམ་བློ་བཏང་དུས་སྐབས་ལ་ཕལ་ཆེར་དེ་འདྲ་ཡིན་ས་རེད་བསམ་འདུག་ར་ལ། དེ་འདྲའི་ཅིག་གི་རྩ་བའི་སྒྲོམ་གཞི་དེ་འདྲ་འདྲ་བོ་ཅིག་རེད། ལོ་དགུ་གི་སློབ་གཉེར་རེ་བཟོ་དུས་སྐབས་ལ་ད་དེ་ལ་མདོ་གཅིག་པོ་རེད། དེའི་ཐོག་ལ་སྔགས་ཀྱི་སློབ་ཚན་ལོ་གཉིས་གསུམ་ཙམ་དེ་འདྲ་ཡོད་རེད། དེ་ཡིན་ན་ད་སྐབས་འགའ་ལ་ཡོད་རེད། དེ་ཡང་ལོ་རྟག་པར་ཆ་ཚང་གི་ཡང་འགྲོ་ཐུབ་མི་འདུག་ར་ལ། ཡིན་ནའང་ད་ལོ་དགུ་གི་སློབ་ཚན་དེ་ད་ལྟ་ཕལ་ཆེར་ལོ་ ལོ་12་13་ཅིག་ཕལ་ཆེར་ཕར་རེད་དེ་ཡོད་རེད། ཏོག་ཙམ་ཡར་འགྱུར་བ་འགྲོ་ཡོད་རེད། རྩ་བའི་ཆ་ནས་སྔོན་མ་ཡིན་ན་ལོ་དགུ་གི་སློབ་ཚན་དེ་བསྒྲིགས་ཡོད་རེད། དེ་ནི་སློབ་སྦྱོང་བྱས་པ་ཡིན་ན་དེ་ནི་ད་ལྟ་ང་ཚོ་ཨར་ཅཱ་ཡ་ཆགས་ཀྱི་ཡོད་རེད། སློབ་དཔོན་ཟེར་མཁན་དེ་ཆགས་ཀྱི་འདུག་བ་ལ། དེ་འདྲ་ཅིག་རེད་རྩ་བའི་ཆ་ནས། ལགས་སོ་ལགས་སོ། དེ་ནས་ད་ལྟ་གོ་ཐོས་བྱས་པ་ན་ད་ལྟ་རྫོང་སར་བཤད་གྲྭ་དེ་ཆོས་བརྒྱུད་ད་ལྟ་རིས་མེད་ཀྱི་སློབ་སྦྱོང་བྱེད་ས་ཅིག་རེད། དེ་འདྲ་གསུང་གི་འདུག་དེ་དེ་འདྲ་ཡིན་ན། རེད་ལ། ད་དེ་སྔོན་མ། ད་རིས་མེད་འགྲེལ་བཤད་རྒྱག་སྟངས་འདྲ་མིན་ཡོང་གི་རེད་བ་ལ། རིས་མེད་ལ་དེ་སོང་ད་འགྲེལ་བཤད་རྒྱག་སྟངས་འདྲ་མིན་ཡོང་གི་འདུག་དེ་ཡིན་ན་སྔོན་མ་ང་ཚོ་འགྲེལ་བཤད་རྒྱག་སྟངས་གཅིག་ལ་སྔོན་མ་མཁན་རིན་པོ་ཆེ་གིས་ཡང་དེ་གསུང་གི་རེད། འགྲེལ་བཤད་རྒྱག་སྟངས་དེ་ད་རིས་མེད་ཟེར་དུས་སྐབས་ལ་ང་ཚོ་འདི་གི་ནང་ལ་སློབ་སྦྱོང་དེ་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་དུས་སྐབས་ལ་གཞུང་བཀའ་པོད་ལྔ། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་གཞུང་བཀའ་པོད་ལྔ་ཟེར་མཁན་ཞིག་བརྩི་གི་འདུག་བ་ལ། དེ་ཁ་ལ། དེ་ནས་སྡོམ་གསུམ་རབ་དབྱེ་དེ་ཡར་བརྗེ་དུས་སྐབས་ལ་ང་ཚོ་གཞུང་བཀའ་པོད་དྲུག་ཟེར་གི་རེད། གཞུང་བཀའ་པོད་དྲུག་གི་སློབ་སྦྱོང་དེ་བཟོ་དགོས་རེད། ད་གཞུང་བཀའ་པོད་དྲུག་ཟེར་འོང་དུས་སྐབས་ལ་རྩ་བའི་ཆ་ནས། ད་རིས་མེད་ཀྱི་སློབ་སྦྱོང་འདྲ་པོ་བརྩི་དགོས་རེད། ཅི་རེད་ཟེར་ན། ད་གཞུང་བཀའ་པོད་ལྔ་དང་དྲུག་ཟེར་དུས་སྐབས་ལ་དེ་མང་ཆེ་ད་དྲུག་པ་དེ་སྡོམ་གསུམ་རབ་དབྱེ་རེད། དེ་ཆོས་རྗེ་ས་པཎ་གྱིས་གནང་བ་རེད། དེ་ཡང་སྤྱིར་བཏང་བྱས་ན་ད་སྡོམ་པ་གསུམ་གྱི་སྐོར་ལ་ཆོས་བརྒྱུད་རིས་སུ་མ་ཆད་པ་ཁས་ལེན་ཐུབ་ཡག་གི་བསྟན་བཅོས་ཚད་མ་བསྟན་བཅོས་ཚད་ལྡན་ཆེན་པོ་ཞིག་ཆགས་ཡོད་རེད། དེ་ཙམ་རེད་མ་གཏོགས་གཞན་དག་ཚང་མ་དེ་རྒྱ་གཞུང་རེད་བ་ལ། རྩ་བའི་ང་ཚོ་སློབ་ཚན་འདྲ་པོ་དེ་རྒྱ་གཞུང་རྐྱང་རྐྱང་རེད། ད་རྒྱ་གཞུང་རྐྱང་རྐྱང་ཡིན་དུས་སྐབས་ལ་ང་ཚོ་དེ་ལ་ཡ། གཙོ་བོ་ང་ཚོ་བོད་ཀྱི་ད་ཆོས་བརྒྱུད་ད་རིས་སུ་མ་ཆད་པ་འདྲ་ཅིག་བརྩི་དགོས་པ་རེད། ང་ཚོ་རྩ་བ་འདྲ་བོ་དེ་ལ་འཇོག་བཞག་ཡོད་དུས། དེ་ནི་ད་དེ་ལ་ཡ་དམིགས་བསལ་གྱི་འདི་ས་སྐྱ་གི་རེད་ཟེར་ཡ་འདྲ་བོ། འདི་དགེ་ལུགས་ཀྱི་རེད་ཟེར་ཡ་འདྲ་བོ་ཞེ་དྲག་ཞེ་དྲག་ཟེར་རྒྱུ་ཡོད་མ་རེད། ད་སྤྱིར་ཟེར་ན་ཁོ་རྒྱ་གཞུང་རང་ལ་རྩ་བའི་སློབ་ཚན་དེ་བཞག་དགོས་རེད་བ་ལ། དེ་ཡིན་དུས་སྐབས་ལ། ད་འདི་གི་ནང་ལོགས་ལ་ཆོས་རྗེ་ས་པཎ་གྱིས་བྱས་པའི་ཚད་མ་རིགས་གཏེར་དང་དེ་འདྲའི་ཁ་ཤས་ཅིག་ད་ལྟ་རྩ་བའི་སློབ་ཚན་གྱི་ནང་ལ་ཡོད་རེད་མ་གཏོགས་གཞན་དག་ཚང་མ་རྒྱ་གཞུང་རྐྱང་རྐྱང་རེད། དེ་ཡིན་དུས་སྐབས་ལ་འདི་ཡང་ད་ང་ཚོ་རིས་མེད་ཀྱི་སློབ་སྦྱོང་ཡིན་ཟེར་ན་ད་འདི་སུས་སློབ་སྦྱོང་བྱས་ན་བྱས་ཆོག་པ་ཅིག་དེ་ནས་བྱས་ལོབས་པ་ཅིག་དེ་ནས་བྱས་ནའང་བྱས། ང་ཚོ་ད་སྔོན་མ་ནས་བཟུང་སྟེ་སྤྱིར་བཏང་འདི་འདྲ་རེད། ད་གཞུང་བཀའ་པོད་ལྔ་གི་སློབ་སྦྱོང་དེ་རིས་སུ་མ་ཆད་པ་ཚང་མ་བྱེད་ཀྱི་ཡོད་རེད་བ་ལ། དེ་ཡིན་དུས་སྐབས་ལ་ཚང་མ་གཅིག་གྱུར་འདྲ་བོ་ཆགས་བསྡད་ཡོད་རེད། རིས་སུ་མ་ཆད་པ་ལབ་དུས་ད་ལྟ་ས་སྐྱ་གི་ཆོས་བརྒྱུད་གཅིག་པུ་མ་ཡིན་པ་ད་ལྟ་ཆོས་ལུགས་གཞན་པ་དེ་འདྲས་དེ་སློབ་གཉེར་བྱེད་ག་ཡོང་བ་དེ་འདྲས་མ་རེད། ཡོད་རེད་ཡོད་རེད། དེ་ཡོད་རེད། རེད་རེད་ཨ་ལེ། དེ་ཡོད་རེད། ད་དེ་སློབ་གཉེར་གྱི་ངོས་ནས་བསམ་བློ་བཏང་དགོས་རེད་བ། ང་ཚོ་ད་གཙོ་བོ་ཆེ་བ་ང་ཚོ་སློབ་ཚན་སྒྲིག་སྟངས་ཀྱི་ངོས་ནས་ང་ཚོ་དེ་འདྲའི་འདྲ་བོ་བྱས་ནས་ད་རིས་སུ་མ་ཆད་པའི་སློབ་མ་སུ་ཡིན་ནའང་ཁོ་སློབ་སྦྱོང་བྱེད་ཆོག་པ་ཅིག་བསྒྲིགས་བཞག་ཡོད་རེད། ད་སློབ་མ་གི་ངོས་ནས་ཡིན་ན་ད་འདྲ་མིན་ཡོང་གི་རེད། འདྲ་མིན་ཡོང་གི་རེད། ད་ལྟ་འདི་ནང་ལོགས་ལ་ཆོས་བརྒྱུད་ཕལ་ཆེར་ཆ་ཚང་བ་འདྲ་ཅིག་ཡོད་ཀྱི་རེད། ད་དགེ་ལུགས་ཏོག་ཙམ་ཉུང་གི་རེད། སྐབས་སྐབས་ལ་དགེ་ལུགས་རེ་བ་རེ་བ་ཡོང་གི་རེད། ཡང་སྐབས་སྐབས་ལ་དུས་ཚོད་ཐུང་ཐུང་གི་ནང་ལ་སློབ་སྦྱོང་བྱེད་མཁན་འདྲ་པོ་དེ་འདྲའི་དགེ་ལུགས་ཡོང་གི་རེད། ཡང་སྐབས་སྐབས་ལ་ལོ་གཉིས་རེ་གསུམ་རེ་དེ་འདྲའི་ཡང་སློབ་སྦྱོང་བྱེད་མཁན་མི་རེ་བ་རེ་བ་ཡོང་གི་རེད། སྤྱིར་བཏང་དགེ་ལུགས་ཀྱི་སློབ་སྦྱོང་བྱེད་མཁན་ཏོག་ཙམ་ཉུང་ཉུང་རེད་འདུག་མ་གཏོགས་གཞན་ང་ཚོ་འདི་ནང་ལོགས་ལ་ད་རྙིང་མ་རེད། བཀའ་བརྒྱུད་རེད། ས་སྐྱ་རེད། ཆོས་ལུགས་ཆེན་པོ་གསུམ་འདྲ་ཅིག་གི་ད་སློབ་སྦྱོང་བྱེད་མཁན་ཕལ་ཆེར་ཚད་ཀྱི་འདྲ་ཅན་འདྲ་པོ་འདྲ་པོ་ཡིན་གྱི་རེད། ཚང་མ་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་བར་དུ་ད་ལྟ་བཤད་གྲྭ་དེའི་ནང་ལོགས་ལ་དཔེ་ཆ་ལྟ་མཁན་སློབ་སྦྱོང་བྱེད་མཁན་ག་ཚོད་ཙམ་བྱུང་བ་མེད་དང་། ཨ་ནི་ད་ལྟ་གི་དགེ་རྒན་དང་སློབ་གྲྭ་གི་གྲངས་ཀ་སོགས་ད་ལྟ་གི་གནས་བབ་ག་འདྲའི་འདྲ་བོ་ཆགས་ཡོད་ན། རེད་ལ། ད་ང་དེ་ཏན་ཏན་ཅིག་ང་ཤོད་ཀྱི་མེད། ད་དེ་སློབ་མ། ད་ང་ཚོ་ལ་ནམ་རྒྱུན་ང་ཚོ་གི་སྲོལ་རྒྱུན་གྱི་དགོན་སྡེ་ཁག་རེད། ད་བཤད་གྲྭ་ཁག་དེ་ཚོ་ཐམས་ཅད་ལ་ཞན་ཆ་འདྲ་བོ་ཆུང་ཆུང་ཅིག་ག་རེ་ཡོད་རེད་ཟེར་དུས་སྐབས་ལ། ང་ཚོ་སློབ་མ་དེ་ཚོ་ད་ལྟ་བར་དུ་ག་ཚོད་བྱུང་ཤག་ཟེར་ནས་གྲངས་ཀ་རྒྱག་ཡ་འདྲ་བོ་དང་དེ་འདྲ་གི་ཏོག་ཙམ་སྐྱོ་བོ་རེད་འདུག་ར་ལ། དེ་ཡིན་དུས་སྐབས་ལ་ང་ཚོ་གི་ཡིག་ཚང་གི་ནང་ལ་ཞེ་དྲག་ཞེ་དྲག་དེ་འདྲའི་སྐོར་དེ་མཐོང་ཡ་མི་འདུག་དེས་ན་ད་ང་ཚོ་ཧ་ལམ་ཚོད་དཔག་བྱས་ན། ང་ཚོ་ནམ་རྒྱུན་འདི་འདྲའི་འདྲ་བོ་ཟེར་གི་ཡོད་རེད། ཕལ་ཆེར་ད་ལྟ་བར་དུ་ཡ་འདི་ནང་ལ་སློབ་མ་ད་བརྒྱ་ཕྲག་མང་པོ་བྱུང་ཡོད་འདྲ་ཞིག་ཟེར་ནས་རེད་ལ། དེ་འདྲའི་འདྲ་ཞིག་མ་གཏོགས་གི་ཚད་གཞི་ཏག་ཏག་འདི་ཙམ་བྱུང་ཡོད་རེད་ཟེར་མཁན་འདྲ་བོ་དེ་འདྲའི་ཡིག་ཚང་གི་ནང་ལ་མཐོང་ཡ་མི་འདུག་ཡིན་དུས་སྐབས་ལ་མང་པོ་ཞིག་ཞེ་པོ་བྱུང་ཡོད་རེད། ད་ཅི་ཟེར་གི་རེད་གོ། ཕལ་ཆེར་སྟོང་ཕྲག་ཁ་ལྷག་ཙམ་ཅིག་བྱུང་ཡོད་རེད་ཟེར་ན་ཕལ་ཆེར་འགྲིག་གི་རེད། ད་ལོ་20་གི་རིང་ལ་འདི་ནང་ལོགས་ལ་ཆ་བཞག་ན། ད་འདི་སྔོན་མ་གི་ཡ་ཡུན་རིང་པོ་ལ་ཡ་བསམ་བློ་མ་བཏང་ན། ལོ་20་གི་ནང་ལ་བསམ་བློ་བཏང་ན་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་བྱུང་ཡོད་ཀྱི་རེད་བསམ་གི་འདུག་ངས་ཚོད་དཔག་བྱས་ན། ད་འདི་ཆ་ལ་དགེ་འདུན་པ་ད་སྔོན་མ་པ་རོ་གཅིག་ལ་ང་ཚོ་བོད་ནས་ཡོང་མཁན་དཔེ་མང་པོ་རེད། ད་དེའི་སྐབས་ལ་སློབ་མ་མང་པོ་རེད། ད་དེ་ལ་བསྡུར་བ་ཡིན་ན་ད་ལྟ་སློབ་མ་ཉུང་ཉུང་རེད། སློབ་མ་ད་ལོ་རེ་ལོ་ལྟར་ལོ་ལྟར་བཞིན་དུ་སྤྱིར་བཏང་གི་ད་དགེ་འདུན་པ་སློབ་སྦྱོང་བྱེད་མཁན་དེ་ད་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། འགྲོ་གི་འདུག་ དེ་ནི་ད་ཚང་མ་གཅིག་པ་རེད། ང་ཚོ་གནས་སྟངས་འདྲ་བོ་དེ་གཅིག་པ་རེད་དེ་རེད། ད་ད་ལྟ་གི་དུས་ཚོད་ལ་འདི་གི་ད་ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་ཟེར་གི་འདུག་བ་ལ། དེ་ནས་ཡོང་མཁན་གྱི་སློབ་སྦྱོང་བྱེད་མཁན་ག་ལ་གང་འཚམ་ཡོད་རེད་མ་གཏོགས། ད་བོད་ནས་སློབ་སྦྱོང་བྱེད་མཁན་དེ་དཔེ་ཉུང་ཉུང་རེད་འདུག་བ་ལ། ཕལ་ཆེར་ད་རེ་བ་རེ་བ་འདྲ་པོ་ཡོང་གི་ཡོད་ན་མ་གཏོགས་གསར་བ་ཞེ་དྲག་སླེབས་མི་འདུག་བ་ལ། དེ་ཡིན་དུས་ག་ལ་ད་ལྟ་གི་སྔོན་མ་བསྡུར་ན་ད་ལྟ་ཉུང་ཉུང་རེད་འདུག་རེད། དགའ་རབ་ཉུང་ཉུང་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་དེ་ནང་ལ་བཤད་གྲྭ་ནང་ལ་དགེ་འདུན་པ་ཙམ་མ་ཡིན་པ་ཡང་མི་སྐྱ་སློབ་སྦྱོང་བྱེད་ཡག་གི་སྡེ་ཚན་ཅིག་འདུག་དེ་བཙུགས་དགོས་ཀྱི་དམིགས་ཡུལ་དང་། ཨ་ནི་ད་ལྟ་བར་དུ་ལས་ཀ་སོ་རེད། དེ་རིམ་པ་ག་ཚོད་ཙམ་བར་དུ་ཡོད་མེད་ཅིག་ངོ་སྤྲོད་གནང་རོགས་བྱེད་དང་། ལགས་སོ། ད་དེ་སྤྱིར་བཏང་གི་འདི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་ནས་ད་ང་ཚོ་ཏིས་ཏིས་ལས་ཀ་བྱེད་མཁན་གྱི་ལས་ཀ་བྱེད་ཐུབ་ལྟ་གི་ཡོད་རེད། དེ་ནས་ཁོང་གི་སེམས་ཁྲལ་གཅིག་ལ་ཐུགས་ཁྲལ་གཅིག་ལ་ག་རེ་གནང་དགོས་རེད་ཟེར་དུས་ག་ལ་ད། ནང་པའི་ཆོས་སློབ་སྦྱོང་བྱེད་མཁན་དེ་ད་སྔོན་མ་ད་ལྟ་བར་དུ་མང་ཆེ་ས་ད་དགེ་འདུན་པ་གི་ནང་ཆོས་དེ་སློབ་སྦྱོང་ཏོག་ཙམ་ཚད་མཐོན་པོ་བྱེད་དགོས་རེད་མ་གཏོགས། ང་ཚོ་སྤྱིར་བཏང་གི་ད་བོད་ཧི་མ་ལ་ཡ་འདི་གཡས་གཡོན་གྱི་མི་གི་མི་སྐྱ་གི་གྲས་དེ་ཟེར་དགོས་དགོས་ན། ཁྱིམ་པ་གི་གྲས་ཟེར་དགོས་དགོས་ན། ད་དེ་འདྲའི་གི་སློབ་སྦྱོང་གཏིང་ཟབ་པོ་ཞེ་དྲག་བྱེད་ཡག་གི་ལུགས་སྲོལ་འདྲ་ཞིག་མེད་ནས། དེ་ནས་མང་ཆེ་བ་དེ་ད་ལྟ་ཡང་བཀའ་པོད་ཀྱི་སློབ་སྦྱོང་ཚང་མ་ཡོངས་སུ་རྫོགས་པ་དེ་དགེ་འདུན་པ་ཚོ་གིས་བྱས་ནས་མ་དེ་གི་རྒྱུན་འདྲ་ཞིག་མ་འཛིན་བསྡད་པ་རེད་བ་ལ། ད་ཁོང་གི་ཐུགས་ཁྲལ་ཅིག་ག་རེ་གནང་གི་འདུག་ཟེར་དུས་སྐབས་ད་ལྟ་ད་ག་ལེ་ག་ལེ་ང་ཚོ་འཛམ་གླིང་ཤར་ཕྱོགས་ག་བ་ལ་བལྟས་ན་ཡང་། འཛམ་གླིང་ས་ཕྱོགས་ག་བ་ལ་བལྟས་ན་ཡང་ཅིག་གི་དགེ་འདུན་པ་གི་གྲངས་ཀ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་མ་འོངས་པ་ལ་ཡ་འདི་གི་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་དེ་ནས་རྒྱུན་འཛིན་བྱེད་མཁན་མེད་པ་ཆགས་འགྲོ་བའི་ཉེན་ཁ་འདུག་དེ་ཡིན་དུས་ག་ལ་ང་ཚོ་ཡིན་གཅིག་མིན་གཅིག་གི་ད་ཁྱིམ་པ་གི་གྲས་ཟེར་དགོས་རེད། མི་སྐྱ་གི་གྲས་གི་དེ་ནས་མཐུད་རྒྱག་དགོས་རེད། རེད་བ་ལ། དེ་ཡིན་དུས་ག་ལ་དེ་ད་ལྟ་ནས་ང་ཚོ་བསམ་བློ་མ་བཏང་ན་ད་ཡང་དགའ་རབ་ཅིག་ལ་སླེབས་ཚར་དུས་ག་ལ་མཐུད་རྒྱག་དགོས་ཡང་དགོས་ན་དཀའ་ལས་ཁག་པོ་ཆགས་ཚར་རེད། དེ་ཡིན་དུས་ག་ལ་ང་ཚོ་ད་ལྟ་ནས་ད་མི་སྐྱ་སློབ་སྦྱོང་བྱེད་མཁན་ཡོད་ན། བྱེད་འདོད་ཡོད་མཁན་ཡོད་ན་ང་ཚོ་འདི་སྒོ་ཕྱེ། དེ་ནས་སློབ་སྦྱོང་བྱེད་མཁན་གཅིག་ཡོད་ན་གཉིས་ཡོད་ན་ག་སྲིད་བྱུང་ན་ཡང་ཁོ་ང་ཚོ་འདི་གི་གླེང་དགོས་ཀྱི་འདུག་མ་གཏོགས། དེ་ཉི་མ་གཅིག་ལ་ཡ་དེ་དགེ་འདུན་པ་མེད་པ་ཆགས་སོང་ན་དེ་ནས་མི་སྐྱ་གི་མཐུད་རྒྱག་དགོས་ན་ད་ས་མཚམས་གཅིག་ལ་སླེབས་དུས་དེ་ནས་དཀའ་ལས་ཁག་པོ་རེད། དེ་དུས་ག་ལ་ད་ལྟ་ནས་གཅིག་གཉིས་གསུམ་བྱས་ནས་དེ་ག་ཚད་མང་མང་ཅིག་གི་མི་སྐྱ་གི་རིགས་དེ་གི་ད་སློབ་སྦྱོང་ཏོག་ཙམ་གཏིང་ཟབ་པོ་ཚད་མཐོན་པོ་འདྲ་ཅིག་བཟོ་ཐུབ་ཡག་གི་དོན་དག་ལ་ད་སྒོ་ཕྱེ་དགོས་རེད། ད་ད་ལྟ་ཕྱེ་དང་ཕྱེ་བཞིན་པ་འདྲ་བོ་ཞིག་རེད། དེ་ཡིན་དུས་ག་ལ་ད་ལྟ་ང་ཚོ་འདི་ནང་ལོགས་ལ་རྩ་བའི་ཆ་ནས་ག་ལ་གང་འཚམ་ཡོད་རེད། ད་ངས་གྲངས་ཀ་ཏག་ཏག་ཧ་མི་གོ་དེ། གཞུང་ཆེན་པོ་ལ་སློབ་སྦྱོང་བྱེད་མཁན་ཡང་འདུག་དེ་ནས་བུ་འདུག་བུ་མོ་འདུག་ཚང་མ་འདུག་ག་ལ་གང་འཚམ་ཞིག་ཡོད་རེད། ད་ལྟ་མང་པོ་དེ་འདྲས་མ་རེད། ལགས་སོ་ལགས་སོ། ཡིན་ནའང་ད་ག་ལེ་ག་ལེ་ང་ཚོ་མང་ཙམ་ཅིག་ཡོང་ཐུབ་ཡག་གི་རེ་བ་བྱེད་ཡོད་རེད། མཐུད་རྒྱག་ཡག་ད་ལ། ད་ལྟ་མི་སྐྱ་གི་སློབ་སྦྱོང་བྱེད་ཡ་དེ་ད་ལྟ་རིམ་པ་དེ་གཙུག་ལག་རབ་འབྱམས་པ་དང་རིག་གནས་རབ་འབྱམས་པ་ར། ད་ལྟ་རེད། ད་ང་ཚོ་གཙུག་ལག་རབ་འབྱམས་པ་དང་རིག་གནས་རབ་འབྱམས་པ་ཟེར་བསྡད་མཁན་དེ་ཚོ་ང་ཚོ་འདི་ནང་ལོགས་ལ་ད་སྤྱིར་བཏང་ང་ཚོ་འདི་ནང་སྡེ་ཚན་མང་པོ་ཞིག་ཡོད་རེད། ད་ལྟ་རིག་གནས་རབ་འབྱམས་པ་ཟེར་ཁོ་རང་ཚོ་ཡང་སྡེ་ཚན་ཁག་ཁག་ཅིག་ཡོད། རིག་གནས་རང་གི་ཐོག་ལ་བོད་ཀྱི་རིག་གནས་རང་གི་ད་སུམ་རྟགས་དག་ཡིག་ཟེར་མི་འདྲ། དེ་ནས་གཅིག་གི་རྩོམ་རིག་དང་སྙན་ངག་ཟེར་ཡ་འདྲ། དེ་ཚོ་གི་གཙོ་བོ་རེད། སློབ་ཚན། དེ་ཡི་ལོ་གསུམ། དེ་ཚོ་ལོ་གསུམ་གི་ཡོད་རེད། དེ་ནས་གཙུག་ལག་རབ་འབྱམས་པ་གི་ཁག་ཁག་ཡོད་རེད། དེ་ཡིན་དུས་ག་ལ་དེ་ཚོ་ཐམས་ཅད་ཡང་མང་ཆེ་ས་རྩོམ་རིག་འདྲ་བོ་དེ་ཚོ་གི་སྐོར་ལ་རེད། རིག་གནས་སྐོར་རེད། ད་ནི་ད་ལྟ་ང་ཚོ་གཞུང་གི་གཞུང་ཆེན་གྱི་སློབ་སྦྱོང་བྱེད་མཁན། ད་ལྟ་ངས་གཙོ་བོ་དེ་ཞུ་བསྡད་ཡ་དེ་གཞུང་ཆེན་སློབ་སྦྱོང་བྱེད་མཁན་དེ་རང་ཞུ་གི་ཡོད་རེད། དེ་ང་ཚོ་གཞན་དག་གི་སྡེ་ཚན་ད་འདི་ནང་ལོགས་ལ་སློབ་གྲྭ་སྤུ་གུ་ཆུང་བ་གི་སྡེ་ཚན་ཡོད་རེད། སློབ་གྲྭ་ཆུང་ཆུང་ཡོད་རེད། དེ་ནས་ང་ཚོ་བོད་ཀྱི་རིག་གནས་ཀྱི་སྡེ་ཚན་ཡོད་རེད། ད་ལྟ་ཆུ་ཟེར་ཡ་དེ་རེད། ག་རེ་ཟ། རིག་གནས་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་དེ་ཚོ་གི་སྡེ་ཚན་ཁག་ཁག་ཁག་ཡོད་རེད། ད་ལྟ་ངས་ཞུ་བསྡད་ཡ་གཙོ་བོ་ཆེ་བ་དེ་ད་གཞུང་ཆེན་གྱི་སློབ་སྦྱོང་གི་སྐོར་དེ་ངས་རྩ་འདོན་ཅིག་ཞུ་གི་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་ཁ་སང་ཉེ་ཆར་ད་ལྟ་ངོ་དེབ་སྒང་ལ་གསལ་བསྒྲགས་ཅིག་བཏང་དང་། འཛིན་གྲྭ་10་པ་དང་12་ཀྱི་ད་ལྟ་ལག་ཁྱེར་ཐོབ་ཡ་གི་དེ་འདྲའི་གོ་སྐབས་ཡོད་པ། ད་ནང་བཞིན་གྱི་ད་ལྟ་བསྟན་བཅོས་དང་དེ་ཚོ་ར་སློབ་དཔོན་གྱི་ཡང་ལག་ཁྱེར་བོད་ཡིག་རང་གི་ཐོག་ལ་ནང་ཆོས་ཐོག་སློབ་སྦྱོང་བྱེད་མཁན་ཡིན་ན་དེ་འདྲའི་གོ་སྐབས་ཡོད་པ་དེ་འདྲ་ཅིག་གསུང་གི་འདུག་དེ་དེ་ཚོ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ་ལགས་སོ། ལགས་སོ། ད་དེ་ང་ཚོ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ར་ལ། གལ་ཆེན་པོ་འདྲ་ཞིག་ཚོར་གི་འདུག་དེ་ཡིན་དུས་ག་ལ། ང་ཚོ་དེ་ནས་ག་ལ་གང་འཚམ་ད་ཤོག་འདྲ་ཏོག་ཙམ་ཅིག་གང་རྒྱབ་ཐུབ་ཡ་དེ་རྒྱག་གི་ཡོད། དེ་ཅི་རེད་ཟེར་ན་ང་ཚོ་ད་བོད་ཡིག་དང་བོད་སྐད་དོན་དུ་དེ་རེད། ད་དེ་ཚོ་གི་ད་ལྟ་ང་ཚོ་རྒྱ་གར་གི་སྲིད་བྱུས་ཀྱི་འོག་ལ་ ཁོང་ཚོ་གི་བྷོ་ཊི་གི་སྐད་ཡིག་ཟེར་ནས་བེད་སྤྱོད་བྱེད་ཀྱི་འདུག་དེ་ཡིན་རྒྱུ་དེ་ད་དོན་དག་གཅིག་པ་རེད། སྤྱིར་བཏང་གི་ང་དེའི་ཐོག་ལ་ངས་དེ་ག་ཚ་བསམ་ཚུལ་ཅིག་ཞུས་པ་ཡིན་ན། ང་རང་གི་དྲན་ཚུལ་དེ་གཏན་གནད་འགག་ཆེན་པོ་འདྲ་ཅིག་ང་རང་ཚོར་གི་ཡོད་རེད་པ་ལ། དེ་ནས་བྷོ་ཊི་ལྗོངས་ཟེར་དུས་སྐབས་ལ་སྔོན་མ་ཡིན་ན་བོད་ཀྱི་ད་ལྟ་ས་ཆ་ང་ཚོ་ཧི་མ་ལ་ཡའི་མཐོ་སྒང་གི་ས་ཆ་འདི་ནང་ལ་ཡ་དེ་ནས་དཔེ་མི་སྲིད་པ་གི་རྒྱལ་ཁབ་ཆེན་པོ་ཅིག་ཆགས་སོང་རེད་པ་ལ། རྒྱལ་ཁབ་ཆེན་པོ་ཅིག་བཙན་པོ་སྐབས་ལ་ཡང་སྐབས་ནས་བཟུང་སྟེ་དེ་ནས་མཐོ་རྒྱལ་མ་སོང་གི་བར་དུ་དཔེ་མི་སྲིད་པ་གི་རྒྱལ་ཁབ་ཆེན་པོ་ཅིག་བྱུང་བ་རེད། དེ་དུས་སྐབས་ལ་བྷོ་ཊི་ལྗོངས་ཟེར་དུས་སྐབས་ལ་བོད་དང་ཧི་མ་ལ་ཡ་ཆ་ཚང་ཚུད་ཀྱི་ཡོད་རེད། དེ་ནས་རྗེས་ལ་ཡང་མཐོ་རྒྱལ་འགྲོ་ཚར་དུས་སྐབས་ལ་དེ་ནས་དེའི་གི་བཙན་པོའི་རྒྱལ་རབས་དེ་མཐོ་རྒྱལ་སོང་དུས་སྐབས་ལ་དེ་ནས་ག་ལེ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 ་ང་ཚོ་རྒྱ་ཆུང་རུ་ཆུང་རུ་ཆུང་རུ་སོང་དུས་སྐབས་ལ་དེ་ནས་ད་ལྟ་ང་ཚོ་ཅིག་གི་བོད་དང་ཧི་མ་ལ་ཡ་ཟེར་ནས་ཁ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 ་དབྱེ་བ་ཕྱེ་འདུག་དགོས་ཡ་འདྲ་ཅིག་ཆགས་ཀྱི་ཡོད་རེད། གནས་སྟངས་ཅིག་གི་འོག་ལ་མ་གཏོགས། ད་དེ་ཚོ་ཐམས་ཅད་ཕྱོགས་གཅིག་ནས་ཆབ་སྲིད་ཀྱི་གནས་བབ་ཆགས་ཡོད་ན་ཅི་ཤེས། སྤྱིར་བཏང་ང་ཚོ་ཆོས་དང་རིག་གཞུང་གི་ཁྱབ་ཁོངས་ནས་བལྟས་པ་ཡིན་ན། ད་ལྟ་ད་ཧི་མ་ལ་ཡ་དང་བོད་ཟེར་ན་ཁ་ཁ་ང་ཚོ་ཁ་ཁ་ཅིག་ཐ་སྙད་ཁ་ཁ་ཅིག་གི་འོག་ལ་བེད་སྤྱོད་བྱས་ན་འདྲ་མ་བྱས་ན་འདྲ། དོན་དག་དེ་ནས་ཆོས་གཅིག་པ་རིག་གཞུང་གཅིག་པ། སྤྱིར་བཏང་གི་རྩ་བའི་ཆ་ནས་དེ་ནས་ཤ་ཁྲག་ཚང་མ་བརྒྱུད་པ་དེ་གཅིག་པ་རེད་འདུག་རེད། དེ་ཡིན་དུས་སྐབས་ལ་ང་ཚོ་ཚང་མ་གི་དེ་ནས་ཕ་སྐད་མ་ཡིག་གཅིག་པ་རེད། དེ་ནས་བོད་ཡིན་ན་རེད། ཧི་མ་ལ་ཡ་རེད་ཡིན་ན་རེད། དེ་ཚོ་ས་གནས་ས་གནས་སོ་སོ་སོ་གི་སྐད་དེ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད། དེ་ས་གནས་སྐད་རང་རེད། མ་གཏོགས་རྩ་བའི་ཆ་ནས་ཁོ་རང་ཀ་ཁ་ག་ང་གི་སྐད་ཡིག་དེ་གཅིག་པ་རེད་འདུག་རེད། དེ་ཡིན་དུས་སྐབས་ལ་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་མ་འདྲ་བ་ཅིག་གི་འོག་ནས་ཆོས་དང་རིག་གཞུང་གི་འདི་ཚོ་ཐམས་ཅད་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གི་ཆེད་དུ་ང་ཚོ་གང་ག་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ཤུགས་ཅིག་རྒྱག་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། དེ་ཡིན་དུས་སྐབས་ལ་ད་ལྟ་ང་ཚོ་ད་ལྟ་ཧི་མ་ལ་ཡ་གི་སྤྱིར་བཏང་གི་རྒྱ་གར་གི་དམིགས་བསལ་གི་སྲིད་ཇུས་ཟེར་མཁན་ཅིག་གི་འོག་ལ་མི་ཆེན་པོ་དེ་ཚོ་ཐད་ཀར་འཛིན་གྲྭ་10་པ་དང་12་ཀྱི་ཡིག་ཚད་བཏང་ནས་འཛིན་གྲྭ་12་ཀྱི་ལག་ཤེས་ཐོབ་ཐུབ་ཡག་གི་ད་དེ་སྔོན་མ་ནས་འདུག་བ་ལ། སྔོན་མ་ནས་འདུག་དེ་གི་འོག་ལ་དེ་ཆ་རྐྱེན་དེ་གི་འོག་ལ་དེ་ནས་ད་ང་ཚོ་ཧི་མ་ལ་ཡ་གི་ང་ཚོ་རྒྱ་གར་གི་ཁྱབ་ཁོངས་ལ་ཡོད་བསྡད་མཁན་གི་ད་སྟོད་ལ་དྭགས་ནས་བཟུང་སྟེ་ཕ་གི་རྒྱ་གར་ཤར་ཕྱོགས་ཀྱི་བར་དུ་དེ་ཐོག་སུ་ཕ། ད་ལྟ་ང་ཚོ་ད་བོད་ཡིག་བོད་སྐད་ཟེར་དགོས་ཀྱི་ཡོད་ན་འདྲ། ཁོ་ཚོ་གི་བྷོ་ཊི་གི་ལེང་གུ་ཨེ་ཇི་སྐད་ཡིག་ག་རེ་ཟེར་དགོས་ཀྱི་ཡོད་ན་འདྲ། དེ་གི་བེད་སྤྱོད་བྱེད་བསྡད་མཁན་གི་དཔེ་ས་ཞིང་ཆེན་པོ་རེད། ས་ཞིང་ཆེན་པོ་ཡིན་དུས་ཁོ་ཚོ་གི་ཤུགས་ཅིག་བརྒྱབ་ནས་ད་ང་ཚོ་འདི་གི་ཆོས་དང་རིག་གཞུང་འདི་ཚོ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་དགོས་ཀྱི་འདུག་ཟེར་ནས་སྔོན་མ་ནས་ད་ལོ་མང་པོ་གི་རིང་ཁོ་ཚོ་དཀའ་ལས་འདྲ་བརྒྱབ་ནས་རྒྱ་གར་གཞུང་ལ་སྙན་ཞུ་འདྲ་བོ་བརྒྱབ་དེ་འདྲ་བྱས་བསྡད་དུས་སྐབས་ལ་དེ་ནས་ད་ལྟ་ད་འདི་གི་བོད་ཡིག་བོད་སྐད་ཀྱི་སྐད་འདི་དེ་ནས་ཡང་ང་ཚོ་གཞུང་གི་ངོས་འཛིན་འདྲ་ཅིག་ཐོབ་ནས། ད་འདི་གི་ཐོག་ནས་ཅི་ད་ལྟ་ཁ་ཐུག་འདི་ག་རང་བེད་སྤྱོད་བྱས་ནས་སྐད་ཡིག་འདི་ག་རང་བེད་སྤྱོད་བྱས་ནས་དེ་ནས་འཛིན་གྲྭ་10་པ་དང་12་ཀྱི་ཡིག་ཚད་གཏོང་ཆོག་ཡ། དེ་བཏང་ནས་ཁོ་རྒྱ་གར་གཞུང་འབྲེལ་གྱི་ལག་ཤེས་ཅིག་ཐོབ་ཐུབ་ཡ། ད་དེ་འདྲའི་གི་གནས་བབ་ཅིག་ལ་སླེབས་བསྡད་འདུག་བ་ལ། ད་ལྟ་འགོ་བཙུགས་ཡོད་མ་རེད། ད་སང་གནངས་ཚེ་འགོ་བཙུགས་ཐུབ་ཡ་གི་དངོས་སུ་འགོ་བཙུགས་ཐུབ་ཡ་གི་དེ་འདྲའི་གི་རེ་བ་བྱེད་ཀྱི་འདུག་དེ་ཡིན་དུས་སྐབས་ལ་ད་ཁོ་ཚོ་གི་དམིགས་ཡུལ་དང་རྒྱུ་མཚན་དགོས་པ་དེ་ཚོ་གི་ནང་ལ་གསལ་པོ་བྱས་ནས་བྲིས་བཞག་འདུག་གཙོ་བོ་ཆེ་བ་དེ་ད་ང་ཚོ་ཆོས་དང་རིག་གཞུང་འདི་ཚོ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གི་ཆེད་དུ་དེ་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ཤུགས་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ད་ལྟ་ད་ག་ལ་གང་འཚམ་གྱི་གྲུབ་འབྲས་ཅིག་སོན་ཡོད་ཟེར་ནས་ཁོང་ཚོ་དེ་འདྲ་བྱེད་ཀྱི་འོག་ནས་ད་དེའི་གནས་སྟངས་དེ་འཛིན་གྲྭ་12་ཀྱི་ལག་ཤེས་བོད་ཡིག་བོད་སྐད་རང་བེད་སྤྱོད་བྱས་ནས་ལེན་ཐུབ་ཡག་གི་དེའི་གནས་སྟངས་དེ་གི་གྲུབ་འབྲས་འདྲ་ཅིག་རེད་ཡོང་གི་འདུག་གཙོ་བོ་དེ་རེད་ད། དེ་ནས་འཛིན་གྲྭ་10་པ་དང་12་ལག་ཁྱེར་གལ་སྲིད་ཐོབ་སྙིང་བྲོ་གི་ཅིག་ཡོད་ན་དེ་མི་སྐྱ་ཁྱད་པར་ཡོད་མ་རེད། ལོ་ཚད་དང་དེ་འདྲ་ཆ་རྐྱེན་གང་ཡོད་རེད། ཆ་རྐྱེན་གང་མི་འདུག་འདི་ཅི་རེད་ཟེར་ན་དམིགས་བསལ་གྱི་རྒྱ་གར་གྱི་དམིགས་བསལ་གྱི་ཆབ་སྲིད་ཅིག་གི་ཆབ་སྲིད་སྲིད་ཇུས་མ་རེད། ག་རེ་ཟེར་ཤེས་ཡོན་སྲིད་ཇུས་ཅིག་གི་འོག་ནས། དེ་ནས་གཙོ་བོ་ཆེ་བ་མི་ཆེ་བ་ལ་དམིགས་ནས། འཛིན་གྲྭ་དང་པོ་ནས་ཡར་འགྲོ་མི་དགོས་པ་བྱས་ནས་འཛིན་གྲྭ་10་པ་གི་ཁྱོད་ལ་ཤེས་ཚད་ཡོད་ན་དེ་ཁ་ཐུག་ཡིག་ཚད་བཏང་། དེ་ནས་ལོ་གཅིག་གཉིས་ཅིག་སྒུག་ནས་འཛིན་གྲྭ་12་ཀྱི་ཡིག་ཚད་བཏང་ནས་ཁ་ཐུག་ཁོ་ཐོབ་ཐུབ་ཡ་དེ་འདྲའི་གི་ཆེད་དུ་ཁོ་ཚོ་གི་ཅིག་སྲིད་ཇུས་ཅིག་འདུག་དེའི་གི་འོག་ལ་ད་བྱས་བཞག་པ་ཡིན་དུས་སྐབས་ལ་འདི་ལ་དམིགས་བསལ་གི་ལོ་ཚད་ཀྱི་ཁྱད་པར་འདྲ་བོ་ཞེ་དྲག་ཡོད་ས་མ་རེད། ད་ངས་དེ་ཚོ་གི་གྲས་ལ་ངས་ད་ཅི་ནས་ཞུས་པ་ཡིན། གསལ་པོ་གསལ་པོ་ཅང་ངས་མི་ཤེས་གོ། ཞིབ་ཆ་རང་ངས་མི་ཤེས་ཏེ་ངས་ང་རང་ཤེས་ཚོད་བྱས་ན་དེ་ལོ་ཚད་ཀྱི་ཁྱད་པར་དེ་ཞེ་དྲག་དམིགས་བསལ་གྱི་བྲིས་མི་འདུག་གི་བྲིས་མི་འདུག་དེ་ཡིན་དུས་སྐབས་ལ་ང་ཚོ་གཙོ་ཆེ་བ་དེ་སི་ད་འཛིན་གྲྭ་དང་པོ་ནས་ཡར་སྤུ་གུ་ཆུང་ཆུང་སྐབས་ལ་སློབ་སྦྱོང་བྱེད་ཡ་མ་རག་པ་དེ་ཚོ་གི་དོན་དག་ལ་གཙོ་བོ་བཟོས་བཞག་རྒྱུ་ཅིག་རེད་འདུག་ལོ་ཆེ་ཡག་གི་དོན་དག་ལ་གཙོ་བོ་བཟོས་བཞག་རྒྱུ་རེད་ཤག་ད་དེ་ནང་ལོགས་ལ་མི་སྐྱ་དང་ཁྱད་པར་ཅིག་ཡོད་མ་རེད། སུ་ཡིན་ན་རེད། གཙོ་བོ་ད་ཧི་མ་ལ་ཡ་དགེ་འདུན་གྱི་ དགེ་འདུན་གྱི་སྡེ་འདི་ཚོ་གི་ཆེད་དུ་བཙུགས་རྒྱུ་ཅིག་རེད་འདུག་ཡིན་ན་དེ་ནང་ལོགས་ད་སུས་ཆ་ཤས་ལེན་ན་ལེན་ཆོག་པ་ཅིག་རེད་འདུག་ལགས་སོ། དེ་ནས་ད་ལྟ་བཤད་གྲྭ་འདི་དང་ད་ལྟ་པུ་ནེ་གཙུག་ལག་སློབ་གཉེར་ཁང་ཟུང་འབྲེལ་གྱི་ཐོག་ལ་ད་ལྟ་ལོ་5་རིང་བོད་ཡིག་རང་གི་ཐོག་ལ་ད་ལྟ་བསྟན་བཅོས་དང་དེ་སོགས་ར་ད་MA དང་BA སློབ་སྦྱོང་བྱེད་ཡ་དང་གོ་སྐབས་ལག་ཁྱེར་རག་ཡ་དེ་འདྲ་ཞིག་རེད་འདུག་དེའི་ཏོག་ཙམ་ངོ་སྤྲོད་བྱེད་རོགས་བྱེད། ལགས་སོ། ད་དེ་ལོ་མང་གི་རིང་ལ་རིན་པོ་ཆེ་གི་ད་ལྟ་པུ་ནེ་ཡུ་ནི་ཝར་སི་ཊི་དང་རིན་པོ་ཆེའི་བར་ལ་ཡང་འབྲེལ་བ་ག་ལ་གང་འཚམ་ཅིག་འདུག་དེ་ནས་སྔོན་མ་ནས་ཁོ་ཚོ་ཆོས་དང་རིག་གཞུང་ག་འདྲ་ཡིན་ན་ད་དེ་སོགས་ཀྱི་ཐོག་ནས་འབྲེལ་བ་འདུག་དེ་ནས་ཁོང་གི་སློབ་མ་མང་པོ་ཅིག་དེ་ཡང་ཡང་ལ་ཡོད་རེད། གཙོ་བོ་དེ་སོགས་ཀྱི་ཤུགས་རྒྱག་དེ་ནས་བཤད་གྲྭ་གི་ཡང་དེ་ནས་མཐུན་འགྱུར་ག་ཚད་ག་རེ་བྱེད་དགོས་ཀྱི་ཡོད་ན་དེ་སོགས་བྱེད། ད་ལྟ་ང་ཚོ་དེ་གི་ཅི་ཟེར་དགོས་རེད། ཁོ་སློབ་སྦྱོང་འདྲ་པོ་དེ་སོགས་ཐམས་ཅད་འབྲེལ་དང་འབྲེལ་བཞིན་པ་རེད། དེ་ཡིན་དུས་དེ་འདྲ་བྱས་ནས་གང་ལྟར་མཉམ་འབྲེལ་གྱི་ཐོག་ནས་ད་ཕལ་ཆེར་ད་ལྟ་སྤྱིར་བཏང་གི་དེ་གི་ལས་གཞི་དེ་ཚར་ཡོད་མ་རེད། ལས་གཞི་དེ་ཅི་ཟེར་དགོས་རེད། པུ་ནེ་ཡུ་ནི་ཝར་སི་ཊི་གི་ཆ་ཚང་གི་ཁོ་ངོས་ལེན་ཐོབ་ནས་རྦད་དེ་ད་ལས་ཀ་དེ་འགོ་བཙུགས་ཆོག་ཡ་ཅིག་ད་ལྟ་རང་རེད་ཡོད་མ་རེད། དེ་ཡིན་ན་ད་བརྒྱ་ཆ་99་ཧ་ལམ་རེད་འགྲོ་གི་རེད། སང་གནངས་ཚ་ཕལ་ཆེར་ཅིག་བྱས་ན་འགོ་བཙུགས་ཐུབ་ས་ཡོད་བསམ་བསམ་འདྲ་བོ་དེ་འདྲ་རེད་དེ་རེད། དེ་ཡིན་དུས་ག་ལ་དེ་ནས་ད་དེ་གི་ང་ཚོ་གཞུང་བཀའ་པོད་ལྔ་གི་སློབ་སྦྱོང་དེ་རེད། ད་དེ་ཡིན་རྒྱུ། གཞུང་བཀའ་པོད་ལྔ་གི་སློབ་སྦྱོང་དེ་བྱེད་དུས་ག་ལ་དབུ་མ་དང་ཚད་མ་མངོན་པ་གསུམ་དེ་ད་ལྟ་བསྟན་བཅོས་BA ཟེར་གི་འདུག་བ་ལ། དེ་གི་སློབ་སྦྱོང་དེ་རེད། དེ་ནས་དེའི་རྗེས་ལ་ཡ་ཤེར་ཕྱིན་དང་ད་ག་རེ་ཅིག་བཞག་ན་ཡང་ད་ལྟ་རང་ཐག་ཆོད་ཡོད་མ་རེད་དེ། ཤེར་ཕྱིན་འདྲ་སྡོམ་གསུམ་འདྲ་འདུལ་བ་འདྲ་ག་རེ་བཞག་ན་གང་ལྟར་གཞུང་བཀའ་པོད་ལྔ་གི་སློབ་སྦྱོང་དེ་ད་བྱས་ན་དེ་ནི་ལོ་5་གི་ནང་ལ་ལོ་གསུམ་དང་གཉིས་བྱེད་དུས་ག་ལ་དེ་ནི་BA དེ་MA གི་དེ་ནི་སློབ་སྦྱོང་དེ་ཚར་འགྲོ་གི་ཡོད་པ། ད་དེ་ནས་པུ་ནེ་ཡུ་ནི་ཝར་སི་ཊི་གི་ད་གཞུང་འབྲེལ་གྱི་ཁོ་ཅི་ཟེར་གི་རེད། ཁོ་དེའི་ལག་ཁྱེར་དེ་ཐོབ་གི་ཡོད་ཟེར་ནས། ད་ཡིན་རྒྱུ་དེ་བོད་ཡིག་བོད་སྐད་རང་གི་བེད་སྤྱོད་བྱས་ནས་ཁོ་བྱས་ཆོག་ཡ་ཅིག་རེད་དེ་བར། ད་ལྟ་གསལ་བསྒྲགས་སྤེལ་བ་དེ་ངས་དེ་འོག་ལ་མཆན་འདྲ་ཁ་ཤས་བལྟས་ཡིན་པ། དེ་ནང་ལོགས་ལ་ཡང་ལོ་ཚད་ཁྱད་པར་ཡོད་རེད་པས་དེ་འདྲའི་ལབ་མཁན་མང་པོ་འདུག་ཨ་ནི་དེ་ནང་ལོགས་འཛུལ་ཞུགས་བྱེད་དུས་སུ་འཛུལ་ན་འགྲིག་གི་རེད། མི་སྐྱ་འཛུལ་ན་འགྲིག་གི་རེད། འོ་དེ་ཆ་རྐྱེན་འདྲ་ཡོད་རེད་ཡང་། འགྲིག་གི་རེད། ད་དེ་ང་ད་ཅི་ཞུས་པ་ནང་བཞིན་རེད། ད་འདི་རྫོང་སར་བཤད་གྲྭ་གི་ད་ལྟ་མཁྱེན་བརྩེ་རིན་པོ་ཆེ་དགོངས་གཞི་གི་འོག་ལ་ད་མི་སྐྱ་གི་འཐུས་བྱེད་དགོས་ཡ་དེ་དཔེ་དགོངས་གཞི་ཆེན་པོ་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་འདི་ནང་ལོགས་ལ་ད་དེ་སློབ་སྦྱོང་བྱེད་མཁན་ང་ཚོ་མི་སྐྱ་ཡོང་ནའང་ང་ཚོ་དེ་ངོས་ལེན་བྱེད་ཀྱི་ཡོད་རེད་ལ། ཁོ་འདི་བཤད་གྲྭ་གི་ངོས་ནས་ཆ་རྐྱེན་ག་རེ་ཡོད་ན་མཐུན་འགྱུར་བྱེད་ཡག་གི་ཁོ་འདི་ཆགས་ཀྱི་ཡོད་རེད། དེ་ཁྱད་པར་ཡོད་མ་རེད། མི་སྐྱ་ཡིན་ན་འདྲ། མི་སྐྱ་ལ་བུ་དང་བུ་མོ་ཁྱད་པར་ཡོད་མ་རེད། དེ་ནས་འདི་རེད། ཀ་ཀ་ལ་ང་ཚོ་རིན་པོ་ཆེ་གི་རྩེད་མོ་སོང་ནས་གསུང་གི་འདུག་ད་ང་ཚོ་མི་སྐྱ་དང་བུ་དང་བུ་མོ་གི་དབྱེ་བ་ཕྱེ་བསྡད་རྒྱུ་ཡོད་ས་མ་རེད། དེ་གཞུང་ལུགས་ཀྱི་སློབ་སྦྱོང་བྱེད་མཁན་དཔེ་ཉུང་ཉུང་རེད་འགྲོ་གི་འདུག་མ་འོངས་པ་ལ་ཡ་དེ་ནི་འདི་མེད་མ་རེད་འགྲོ་ས་རེད། ཐུགས་ཁྲལ་གནང་ནས་དེ་ནི་ད་ནི་མ་ཎི་འདྲ་ཡོད་ན་བཙུགས་གི་ཡིན་གསུངས་ནས་དེ་འདྲའི་ཁ་མཚར་གསུང་གི་འདུག་ལ། རྩེད་མོ་གསུང་གི་རེད། དེ་ཡིན་དུས་ག་ལ་ད་ག་རེ་ཡིན་ན་ཚང་མ་ང་ཚོ་སློབ་སྦྱོང་གི་གོ་སྐབས་སྤྲད་ཡག་གི་རྩིས་ཀྱི་རེད། དེ་ནས་ད་ལྟ་རྫོང་སར་བཤད་གྲྭའི་ངོས་ནས་ཡང་མཐོ་སློབ་འདྲ་ཅིག་གསར་པ་རྒྱག་དེ་འདྲའི་ཁ་ཤས་གོ་ཡ་འདུག་ལ། དེ་ད་ལྟ་ཆ་འཆར་གཞི་འདྲ་ཡོད་ན། ད་དེ་འཛུགས་སྐྲུན་གྱི་ཆ་ནས་དམིགས་བསལ་ད་ལྟ་འཆར་གཞི་དེ་ག་རང་ཡོད་མ་རེད། དེ་འདྲ་རང་མ་རེད། ད་སྤྱིར་བཏང་གི་ཆ་ནས་མཐོ་སློབ་ཟེར་དུས་ང་ཚོ་གཙོ་ཆེ་བ་དེ་སློབ་སྦྱོང་རེད་བ་ལ། སློབ་སྦྱོང་རེད། འདི་ནང་ལ་ཁོར་ཡུག་ད་མི་བསྡད་ས་རེད། འཛིན་གྲྭ་འཚོགས་ས་རེད། ཆ་ཚང་གྲ་རྒྱས་པོ་ཡོད་རེད། དེ་ནས་འདི་གི་ཞོར་ལ་ང་ཚོ་ཏོག་ཙམ་ཏོག་ཙམ་འཛུགས་སྐྲུན་བྱེད་ཀྱི་ཡོད་རེད་མ་གཏོགས། ཡང་དཔེ་རེད་འཛུགས་སྐྲུན་གྱི་ཆ་ནས་དཔེ་དེ་མཐོ་སློབ་རྒྱ་ཆེན་པོ་རྒྱག་ཟེར་ཆོག་རེད་པ། དེ་ང་ཚོ་མང་ཆེ་བ་དེ་འདྲའི་བསམ་བློ་འཁོར་འགྲོ་གི་འདུག་ལ། དེ་འདྲའི་རང་སྐད་ཆ་མ་རེད། དེ་ཡོད་མ་རེད། གཙོ་བོ་ཆེ་བ་དེ་ང་ཚོ་ད་སློབ་ཚན་གྱི་ང་ཚོ་འདི་ནང་ལོགས་ལ་དེ་ནི་དགེ་རྒན་གྱི་མཐུན་རྐྱེན་རེད། སློབ་ཚན་རེད། དེ་གི་དེ་ཚོ་ཐམས་ཅད་ལ་འཛིན་ཁང་རེད། སྤུ་གུ་བསྡད་ས་རེད། དེ་ཚོ་ང་ཚོ་ག་ལ་གང་འཚམ་ཅིག་ག་ལ་གང་འཚམ་ཅིག་གྲ་སྒྲིག་བཟོ་གི་ཡོད་རེད། ད་ལྟ་སྤྱིར་བཏང་ཁོར་ཡུག་ཨོ་ཙི་རྒྱ་ཆེན་པོ་ཡོད་རེད། སློབ་སྦྱོང་བྱེད་མཁན་སྔོན་མ་ལ་ལྟོས་ན་ཏོག་ཙམ་ཉུང་ཉུང་རེད། དེ་ཡིན་དུས་ག་ལ་ང་ཚོ་ད་ལྟ་འདི་ནང་ལོགས་ལ་500 600་ཅིག་གི་སློབ་སྦྱོང་བྱེད་མཁན་སླེབས་འོང་ན་ད་ལྟ་སེམས་ཁྲལ་ཡོད་མ་རེད། ཁོར་ཡུག་ངོས་ནས་སྔོན་མ་ང་ཚོ་དགེ་འདུན་པ་600 700་ཡོད་རེད། དེ་འདས་ལོ་གོ་རེད་བ་ལ། ད་ལྟ་དེ་ཙམ་ཡོད་མ་རེད། ཁོ་ཕྱེད་ཀ་ཙམ་ཉུང་ཚར་རེད། དེ་ཡིན་དུས་ག་ལ་ད་ལྟ་ང་ཚོ་གསར་པ་མི་སྐྱ་ཕོ་མོ་ག་ཚོད་སླེབས་འོང་ན་ང་ཚོ་ད་སྡེ་ཚན་སོ་སོ་སོ་བགོས་ནས་ཡང་བསམ་བློ་ཞིག་གཏོང་དགོས་ཀྱི་རེད་མ་གཏོགས། དགེ་འདུན་པ་རྦད་དེ་མཉམ་དུ་སྤྲད་བཞག་ན་འགྲིག་གི་མ་རེད་བ་ལ། སྡེ་ཚན་སོ་སོ་སོ་བྱས་ནས་དགེ་འདུན་དགེ་འདུན་གྱི་སྡེ་རང་བྱས། ཨ་ནི་མི་སྐྱ་དང་དེ་ནས་ད་དེ་ཚོ་ཐམས་ཅད་ལ་བུ་དང་བུ་མོ་གི་དབྱེ་བ་ཕྱེ་དུས་ག་ལ་ང་ཚོ་ཏོག་ཙམ་ཏོག་ཙམ་ཕར་དབྱེ་བ་འདྲ་ཞིག་ཁྲིད་ཁྲིད་འདྲ་ཞིག་བཟོ་ན་ཆ་རྐྱེན་ཆ་ཚང་ཡོད་རེད། དེ་ཡིན་དུས་སྐབས་ལ་གཙོ་ཆེ་བ་དེ་ང་ཚོ་ད་སློབ་གཞི་སྐོར་ལ། སློབ་སྦྱོང་སྤྲད་སྟངས་སྐོར་ལ། དགེ་རྒན་གྱི་སྐོར་ལ། ད་དེ་ཚོ་ཐམས་ཅད་ང་ཚོ་མཐོ་སློབ་ཅིག་གི་འཆར་གཞི་ཧ་ལམ་བསྒྲིགས་ཡོད་རེད། ལགས་སོ། དེ་ནས་ད་ལྟའི་ཆ་ལ་མི་སྐྱ་གི་ད་ལྟ་གཙུག་ལག་རབ་འབྱམས་པ། རིག་གནས་རབ་འབྱམས་པ་འདི་འདྲའི་སྡེ་ཚན་གཉིས་སུ་ཕྱེ་འདུག་ཁོང་ཚོ་ལ་ད་ལྟ་སློབ་སྦྱོང་གི་མཐུན་རྐྱེན་འདྲ་བོ་ག་རེ་ཡོད་རེད། དཔེར་ན་དཔེ་མཛོད་ཡིན་ན་འདྲ་རེད། ད་དགེ་རྒན་དང་ཆོས་སྒར། ཨ་ནི་སློབ་ཡོན་དང་དེ་ཚོ་ཅིག་གསུང་རོགས་བྱེད་དང་། ལགས་སོ། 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 ད་ལྟ་ང་ཚོ་ད་རིག་གནས་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་དེ་ད་ང་ཚོ་ད་ལྟ་སྐབས་ཁ་ཤས་ཅིག་འགྲོ་ཚར་འདུག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་དུས་སྐབས་ལ་ལོ་གསུམ་དང་ལོ་གཉིས་ཀྱི་སློབ་ཚན་དེ་སྒྲིག་བཞག་ཡོད་རེད། དགེ་རྒན་གྱི་མཐུན་རྐྱེན་ཡག་པོ་ཡོད་རེད། དེ་ནས་ད་ལྟ་ཡིན་ན་ད་གདན་ས་གི་མཐུན་རྐྱེན་སྤྲད་ཀྱི་ཡོད་རེད། ཨ་ནི་ད་ཟ་མ་སྨན་དེ་ཚོ་ཆ་ཚང་གི་མཐུན་རྐྱེན་ཡོད་རེད། དེ་ནས་དམིགས་བསལ་གྱི་ཡང་ཅི་ཟེར་གི་རེད་གོ། དེ་ལ་ཡ་སློབ་ཡོན་གཞན་དག་ཅི་ཟེར་གོ། ད་སློབ་ཡོན་ཟེར་དུས་སྐབས་ལ་ང་ཚོ་ག་ག་ལ་ཏོག་ཙམ་ཡང་ཟླ་བ་ཟླ་བ་ལ་ཡ་གཅིག་གི་སློབ་ཡོན་སྤྲད་ཡ་ཅིག་ཡོད་རེད་བ། དམིགས་བསལ་གྱི་ཁོ་ད་ལྟ་དངུལ་དངོས་ཀྱི་སློབ་ཡོན་འདྲ་བོ་དེ་འདྲའི་དམིགས་བསལ་བྱས་ཡོད་མ་རེད། ད་ཁོ་ཚོ་དེ་ལ་མཐུན་རྐྱེན་ཆ་ཚང་ཅིག་ཡོད་རེད། མཐུན་རྐྱེན་ཆ་ཚང་ཅིག་ཡོད་རེད། དེ་ནས་དམིགས་བསལ་གྱི་སློབ་ཡོན་འདྲ་བོ་དེ་འདྲའི་ཚུར་སྤྲད་དགོས་ཡ་འདྲ་བོ་དེ་འདྲ་ཡོད་མ། ཚང་མ་དེ་ང་ཚོ་རིན་མེད་རྐྱང་རྐྱང་རེད། སྤྱི་ཚོགས་ཞབས་ཞུ་རང་ངོ་བོ་གི་ཐོག་ནས་སློབ་སྦྱོང་སྤྲད་ཀྱི་ཡོད་རེད། ད་ལྟ་དེ་འདྲ་རེད། ད་དགེ་རྒན་ཚོ་ལ་ཡ་ང་ཚོ་གླ་ཕོགས་སྤྲད་དགོས་ཡ་འདྲ་བོ་དང་། དེ་ནས་ཁོང་རྣམ་པ་དགེ་རྒན་ཚོ་ལ་ཡང་དེ་ནས་མཐུན་རྐྱེན་ག་ལ་གང་འཚམ་ཅི་ཐུབ་གང་ཐུབ་ཡག་པོ་སྤྲད་ཡ་འདྲ་བོ་དང་། ད་དེ་ཚོ་རེད་མ་གཏོགས་ཡང་ང་ཚོ་ག་རེ་ཟེར་དགོས་རེད་གོ། ཚུར་ལ་སློབ་ཡོན་ལེན་ཡ་འདྲ་བོ་དེ་འདྲ་ཡོད་མ་རེད། ཕར་ལ་དམིགས་བསལ་གྱི་དེ་ནས་ང་ཚོ་དེང་སང་སྤ་རོ་ཅན་ནས་ཏོག་ཙམ་དར་སོང་བ། ད་ལྟ་རིགས་གཅིག་རྐང་འཛིན་གྱི་ཆོས་ཀྱི་སློབ་སྦྱོང་བྱས་པ་ཡིན་ན་དེ་ལ་ཡ་ང་ཚོ་སློབ་ཡོན་ཟླ་བ་ཟླ་བ་ཅིག་སྤྲད་དགོས་ཟེར་འདྲ་བོ་དེ་འདྲའི་གི་དར་སོང་། དེ་འདྲའི་ད་ལྟ་ང་ཚོ་ད་ལྟ་གི་དེ་གི་སྡེ་ཚན་གཉིས་ཀྱི་ནང་ལ་མེད། དེ་མ་ཡིན་པ་ང་ཚོ་ཞིབ་འཇུག་གི་སྡེ་ཚན་ཅིག་ཞིབ་འཇུག་གི་སྡེ་ཚན་འདྲ་ཡིན་ན་ང་ཚོ་ཞིབ་འཇུག་སློབ་མ་དེ་ཚོ་ལ་ཟླ་བ་ཟླ་བ་ལ་ཡ་ཏོག་ཙམ་ཏོག་ཙམ་ད་ཆེན་པོ་ཞེ་པོ་ཞེ་པོ་དེ་འདྲ་ཡོད་མ་རེད་དེ། ག་ལ་གང་འཚམ་གི་ཟླ་རེ་ཟླ་རེ་གི་ཡང་ཅིག་གི་རྔན་པ་གི་བཟོ་ལྟ་འདྲ་བོ། སློབ་ཡོན་གི་བཟོ་ལྟ་འདྲ་བོ་ཅིག་ང་ཚོ་སྤྲད་དགོས་རེད་མ་གཏོགས་གཞན་དག་ལ་ཡོད་མ་རེད། ད་ལྟ་མཁན་ཆེན་མཆོག་གིས་གསུངས་པ་ནང་བཞིན་ཞིབ་འཇུག་སྡེ་ཚན་ཅིག་འདུག་དེ་ཅིག་གསུངས་དང་། དཔེར་ན་དེ་ཞིབ་འཇུག་དེ་ད་ལྟ་བར་དུ་བོད་པ་ཡང་སློབ་ཡོན་ལེན་མཁན་དང་འདྲ་བྱུང་ཡོད་ན། ད་ཞིབ་འཇུག་གི་སྡེ་ཚན་གྱི་ནང་ལ་ད་ད་ལྟ་བར་དུ་ང་ཚོ་སྤྱིར་བཏང་གི་སྔོན་མ་དེ་ཞིབ་འཇུག་གི་སྡེ་ཚན་དེ་ལ་ཡ་དེ་ལ་མིང་ག་རེ་ཟེར་གི་འདུག་གོ། ཁོ་ཚོ་གཅིག་ ཞིབ་འཇུག་སྡེ་ཚན་འདུག་ ཅིག་རེད། ཞིབ་འཇུག་གི་སྡེ་ཚན་དེ་སྔོན་མ་ང་ཚོ་ཆ་ཤས་དང་པོ་བཙུགས་དུས་སྐབས་ལ་འདི་ལོ་མང་པོ་འགྲོ་ཚར་རེད། རིམ་པ་ཁ་ཤས་ཅིག་འགྲོ་ཚར་རེད། ཞིབ་འཇུག་ཁོ་ཚོ་ཞིབ་འཇུག་པུའུ་དེ་ཚོ་གི་ཚར་རེ་རེ་ལ་ཡ་ལོ་4་རེ་གི་ཚད་གཞི་རེད་འདུག་དེ་སྔོན་མ་ཁོ་ཚོ་ལ་ཞིབ་འཇུག་གི་ལས་གཞི་ཅིག་འདུག་ད་དེ་ང་ཚོ་བཤད་གྲྭ་དང་དེ་ནས་རྣམ་གྲོལ་གླིང་དང་། ད་ལྟ་ནེ་པ་ལ་ནས་ཞེ་ཆེན་དགོན་པ། ང་ཚོ་དགོན་པ་གསུམ་གྱིས་དེའི་གི་ཆ་ཤས་དེ་བླངས་ཡོད་རེད། དེ་ནས་དེའི་གི་པྲོ་ཕེ་སར་དེ་རྡོ་རྗེ་དབང་ཕྱུག་ཟེར་མཁན་གྱི་ང་ཚོ་ད་ལྟའི་ཕལ་ཆེར་བོད་ཀྱི་སྤྱི་ཚོགས་ནང་ལ་ཡོངས་གྲགས་འདྲ་བོ་རེད་འདུག་ཁོ་མཁས་པ་ཆེན་པོ་རེད་ཟེར་གྱི་འདུག་དེ་ནས་ཁོང་གི་བཟའ་ཚང་གཉིས་ཡོད་རེད། གཉིས་ཀ་དེ་ཁོ་དགེ་རྒན་ཆེན་མོ་རེད་འདུག་བ་ལ། ཁོང་གཉིས་ཀྱི་སྣེ་ཁྲིད་ནས་ཁོ་ཚོ་གི་ལས་གཞི་ཅིག་འདུག་ལོ་5་5་གི་ལས་གཞི་ན་ལོ་4་4་གི་ལས་གཞི་ན་དེ་འདྲ་ཞིག་འདུག་དེའི་གི་དང་པོ་ཆ་ཤས་བླངས་ནས་ང་ཚོ་ཞིབ་འཇུག་དེ་སྡེ་ཚན་དེ་བཙུགས་པ་རེད་འདུག་དེ་ནས་དེ་གཙོ་བོ་ནི་ད་ད་ལྟ་ད་དེ་གི་ལས་གཞི་དེ་མཇུག་གྲུབ་ནས་ཚར་འགྲོ་གི་འདུག་ཡིན་ན་ད་དེ་གི་རྗེས་ལ་ང་ཚོ་ལོ་རེ་ལོ་ལྟར་ལ་ཡ་སློབ་མ་ཞིབ་འཇུག་གི་སློབ་མ་གཉིས་རེ་གསུམ་རེ་ང་ཚོ་གི་བཤད་གྲྭ་རང་གི་ནང་ནས་བསྡུ་གི་ཡོད་རེད། བསྡུ་ནས་ད་ལྟ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད། དེ་ནས་ཡང་ཕྱི་ལོགས་ནས་ད་ལྟ་བར་དུ་དམིགས་བསལ་གྱི་བསྡུ་ཡ་འདྲ་བོ་དེ་འདྲའི་བྱུང་མ་སོང་། བྱུང་མི་འདུག་དེ་འདྲ་རེད། ལགས་སོ། དེ་ནས་ད་རིང་ང་ཚོ་གི་དྲི་བ་དེ་ཚར་སོང་། ནས་མཁན་ཆེན་མཆོག་གིས་ཡང་ཁ་སྣོན་བྱེད་དགོས་དང་དེ་འདྲའི་ཡོད་ན་ཅིག་གསུང་རོགས་བྱེད། ད་ཁ་སྣོན་བྱེད་དགོས་ཡ་དམིགས་བསལ་ཅི་མི་འདུག་ད་ང་ཚོ་གི་ཤེས་ཡོན་གྱི་སྡེ་ཚན་ད་ང་ཚོ་བཤད་གྲྭ་ཟེར་གི་རེད། ག་བ་ཡིན་ན། དེ་ནས་ང་ཚོ་ད་གཅིག་པ་རེད། དམིགས་བསལ་ཁ་སྣོན་ཅི་མི་འདུག་ད་འདིའི་ཐོག་ལ་ང་ཚོ་ད་འདི་ཅིག་འདུག་བ། ད་ལྟ་ང་ཡང་ད་ཅི་ངས་ཅིག་ཞུས་པ་ཡིན། དེ་ང་དེ་ད་ལྟ་དེ་གནད་འགག་ཆེན་པོ་འདྲ་ཅིག་མཐོང་གི་འདུག་ང་ཚོ་བོད་དང་ཧི་མ་ལ་ཡ་གི་ཟེར་ནས་དེང་སང་དེ་ཚེ་དབྱེ་བ་ཆེན་པོ་འདྲ་ཅིག་ཕྱེ་ནས་དེ་བར་ལ་ཡ་གཅིག་གི་རྩོད་ཡ་ཡོད་པའི་བཟོ་ལྟ་འདྲ་པོ་མང་པོ་ཅིག་སླེབས་བསྡད་ཀྱི་འདུག་རེད་བ་ལ། ད་དེ་ཕན་ཐོགས་ཞེ་དྲག་ཞེ་དྲག་དེ་འདྲ་འདྲ་པོ་ཞིག་རེད། ད་ང་ཚོ་སྔོན་མ་ཡིན་ན་ད་ཅི་ངས་ཞུས་པ་ནང་བཞིན་གྱི་འདི་བོད་དང་ཧི་མ་ལ་ཡ་གི་དབྱེ་བ་ཅིག་ཡོད་མ་རེད། ད་ད་ལྟ་ང་ཚོ་ རྒྱལ་ཁབ་འཐོར་ཞིག་འགྲོ་ཚར་དུས་སྐབས་ལ་དེ་ནི་མང་ཅིག་གི་ད་ལྟ་རྒྱ་མི་གི་འོག་ལ་བསྡད་བསྡད་ཡོད་རེད། མང་ཆེ་བ་དེ་དེ་ནི་ཁ་ཤས་ཁ་ཤས་ད་ག་ས་ག་ལ་གྲམ་བསྡད་ཡོད་རེད། རྒྱ་གར། བལ་ཡུལ། འབྲུག་འབྲས་ལྗོངས་གློ་ལ་དྭགས་ཟེར་མི་རེད། དེ་ཚོ་ག་ས་ག་ལ། དེ་མ་ཟད་པ་ང་ཚོ་མི་རེ་རེ་རེ་བྱས་ན་ད་འཛམ་བུ་གླིང་ཆ་ཚང་ལ་གྲམ་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ད་ང་ཚོ་འདི་ཚོ་གི་ཐོག་ལ་ཅིག་ཅི་ཟེར་གི་རེད་གོ། དམིགས་བསལ་རྩོད་ཡ་གང་ཡང་མེད་པ་ཅིག་གི་ཐོག་ལ་རྩོད་པ་འདྲ་མང་པོ་ཅིག་རྒྱབ་མ་བསྡད་པ་བྱས་ནས། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཆོས་དང་རིག་གཞུང་འདི་ཚོ་ཏོག་ཙམ་རྒྱུན་འཛིན་བྱེད་ཐུབ་དགོས་ཡ་དེ་ང་གལ་ཆེན་པོ་མཐོང་གི་འདུག་རོགས་ལ། དེ་གཞན་དག་ང་ཚོར་རྩོད་དེ་ཡ་ཞེ་དྲག་ཞེ་དྲག་ཆེ་མི་འདུག་ས་ནས་ཤོར་ཚར་རེད། དེ་རིང་ད་ང་ཚོ་ལ་གང་ཡོད་པ་དེ་ད་ལྟ་ང་ཚོ་གི་ལག་པ་གི་ནང་ལ་གང་ཡོད་བསྡད་པ་དེ་ད་ད་འདི་གི་དུས་ཚོད་ལ་ངས་ཟེར་གི་ཡོད་ད་མ་གཞི་སྤྱིར་བཏང་ངས་ད་ལྟ་ཆབ་སྲིད་སྐད་ཆ་གཏན་ནས་བཤད་གི་ཡོད་མ་རེད་གོ། གཞན་དག་ངས་རྩོད་ཡ་ཡོད་མེད་ཀྱི་སྐད་ཆ་རྩ་ནས་བཤད་གི་ཡོད་མ་རེད། ད་ལྟ་ང་ཚོ་གང་ཡོད་བསྡད་པ་དེ་ང་ཚོ་གང་བྱེད་ཐུབ་པ་དེ་ཆོས་དང་རིག་གཞུང་འདི་ཚོ་མི་ཉམས་རྒྱུན་འཛིན་བྱེད་ཡ་ཉམས་པ་སླར་གསོ་བྱེད་ཡ་ད་དེ་རེད། དེ་ང་ཚོ་རྨང་གཞི་འདྲ་དེ་ཚང་མ་གཅིག་པ་རེད་འདོད་དུས་སྐབས་ལ་བོད་དང་ཧི་མ་ལ་ཡ་གཉིས་ཀ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་གི་དེ་ཚོ་གི་ཐོག་ལ་ལས་ཀ་ཏོག་ཙམ་ལས་ཐུབ་ན། ཁ་ཡོད་ལག་ཡོད་ཀྱི་ཁོ་ཕན་ཐོགས་ཡ་ཅིག་ཡོང་གི་རེད་བསམ་པ་འདྲ་བོ་དེ་འདྲས་ང་རང་གི་ཚོར་གི་འདུག་དེ་ང་ཚོ་ཏོག་ཙམ་ཚོར་བ་འདྲ་ཞིག་སླེབས་གི་འདུག་དེ་ཡིན་དུས་སྐབས་ལ་ཁྱོད་ད་ལྟ་ཁ་སྣོན་ད་ག་རེ་བཤད་ཡ་ཡོད་ཟེར་དུས་སྐབས་ལ་དེ་འདྲ་འདྲ་ཞིག་མ་གཏོགས་གཞན་དག་ཆེ་ཞུ་ཡ་མི་འདུག་ལགས། ལགས་སོ། དེ་ནི་ད་རིང་ང་ཚོ་ལེ་ཚན་དུས་ཚོད་དང་བསྟུན་ནས་ལེ་ཚན་དེ་ག་མཚམས་བཞག་ཡིན། ཨ་ནི་མཁན་ཆེན་མཆོག་གིས་ནི་དུས་ཚོད་བཏོན་ང་ཚོའི་ལེ་ཚན་ནང་ཕེབས་པར་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རྣམ་པ། ཡིན་དེ་ཡིན། ཡིན་དེ་ཡིན། ད་འདི་ཚོ་ང་ཚོ་ཐུན་མོང་གི་ཁོ་ད་ང་ཚོ་ད་ལྟ་ངས་ཞུས་པ་ནང་བཞིན་གྱི་ཆོས་དང་རིག་གཞུང་འདི་ཚོ་གི་དོན་དག་ལ་ཁྱེད་རྣམ་པ་ཁ་དཀའ་ལས་རྒྱག་གི་ཡོད་རེད། ད་ང་ཚོ་ག་འདི་ནས་ཁྱད་མཚར་ཆེན་པོ་ཅིག་ཐོན་གི་ཡོད་མ་རེད་དེ། ཏོག་ཙམ་ཏོག་ཙམ་སོ་སོ་སོ་གི་ས་ཆ་ལ་བསྡད་ནས་སོ་སོ་སོ་གི་ལས་ཀ་ཅིག་ལས་དོན་དག་ད་ཅིག་དེ་རེད། ང་ཚོ་ནམ་རྒྱུན་ནས་བཤད་བསྡད་ཡ་དེ་ཁོ་ཁ་ཡ་མ་རག་ནས་མ་གཏོགས་བཤད་བསྡད་ཡ་དེ་རེད། ཆོས་དང་རིག་གཞུང་ཟེར་ནས་རེད་བ་ལ། དེ་ཚོ་གི་དོན་དག་ལ་དེ་ནས་ཡིན་དུས་ག་ལ་ད་ང་ཚོ་འདི་ཐུན་མོང་གི་ལས་ཀ་རེད་འདོད་དེ་དེ་ཡིན་དེ་ཡིན། ཁྱེད་རྣམ་པ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ལགས་སོ།